ན་མོ། ཕྱོགས་བཅུ་གང་དག་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ། ཨཱརྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་སྔོན་དུ་བཏང་ནས་དམ་པའི་ཆོས་ལེགས་པར་གསན་པ་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་དེ་ནི། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་མཛད་པའི་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཕྱིན་ཅི་མ་ལོག་པར་འགྲེལ་བར་བྱེད་པའི་ཚད་མ་རིགས་པའི་གཏེར་གྱི་དོན་གསལ་བར་བཤད་པ་དེ་ཉིད་ཡིན་ལ། དེ་བཤད་པར་བྱ་བ་དེ་ལ་རྩ་བའི་ས་བཅད་རྣམ་པ་གཉིས་ཏེ། ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་དང་། ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་གཉིས་ཡོད་པ་ལས། དང་པོ་བཤད་པའི་སྐབས་དེ་ལ་ཡང་། ཤེས་པར་བྱ་བའི་ཡུལ། ཤེས་བྱེད་ཀྱི་བློ། བློ་དེས་ཡུལ་རྟོགས་པའི་ཚུལ་བཤད་པ་གསུམ་ཡོད་པ་ལས། སྐབས་སུ་བབ་པ་གསུམ་པ་བཤད་པའི་སྐབས་དེ་ལ་ཡང་། སྤྱི་དང་བྱེ་བྲག་གི་རྟོགས་ཚུལ། སྣང་བ་དང་སེལ་བའི་རྟོགས་ཚུལ། བརྗོད་བྱ་དང་རྗོད་བྱེད་ཀྱི་རྟོགས་ཚུལ། འབྲེལ་བ་དང་འགལ་བའི་རྟོགས་ཚུལ་བཞི་ཡོད་པ་ལས། ད་གཉིས་པ་བཤད་པའི་སྐབས་དེ་ལ་ཡང་། འབྲེལ་བའི་རྣམ་གཞག་དང་འགལ་བའི་རྣམ་གཞག་བཤད་པ་གཉིས་ཡོད་པ་ལས། དང་པོ་བཤད་པའི་སྐབས་དེ་ལ་ཡང་། དོན་ལ་འབྲེལ་བ་དགག། བློ་ངོར་འབྲེལ་བ་སྒྲུབ། འབྲེལ་བ་སྒྲུབ་བྱེད་ཀྱི་ཚད་མ་བཤད་པ་གསུམ་ཡོད་པ་ལས། སྐབས་སུ་བབ་པ་གསུམ་པ་བཤད་པའི་སྐབས་ལ། འདི་ལ་ཡང་མཚན་ཉིད་གྲུབ་པ་དང་མཚན་གཞི་ངོས་བཟུང་བ། དེ་དག་གང་གིས་ངེས་པའི་ཚུལ་གསུམ་ཡོད་པ་ལས། དང་པོ་བཤད་པའི་སྐབས་དེ་ལ་ཡང་བདག་གཅིག་གི་འབྲེལ་བ་ངེས་བྱེད་དང་དེ་བྱུང་གི་འབྲེལ་བ་ངེས་བྱེད་རྣམ་པ་གཉིས་ཡོད་པ་ལས། དང་པོ་བཤད་པའི་སྐབས་དེ་ལ་ཡང་ཐ་སྙད་གྲུབ་པ་དང་དོན་གྲུབ་པ་རྣམ་པ་གཉིས་ཡོད་པ་ལས། སྐབས་སུ་བབ་པ་དོན་གྲུབ་པ་བཤད་པའི་སྐབས་དེ་ལ་ཡང་རྩ་བའི་རྟགས་བཀོད་པ་དང་དེའི་ཚུལ་སྒྲུབ་པ་རྣམ་པ་གཉིས་ཡོད་པ་ལས། སྐབས་སུ་བབ་པ་དེའི་ཚུལ་སྒྲུབ་པ་དེ་བཤད་པའི་སྐབས། ད་དེའི་ཚུལ་སྒྲུབ་པ་དེ་ལ་ཡང་ཕྱོགས་ཆོས་སྒྲུབ་པ་དང་ཁྱབ་པ་སྒྲུབ་པ་གཉིས་ཡོད་པ་ལས། ད་དང་པོ་ཕྱོགས་ཆོས་སྒྲུབ་པ་དེ་རེད། ད་དེ་མགོ་མ་ཐུབ་པའི་དང་ཁག་པོ་དེ་འདྲ་གང་ཡང་ཡོད་མ་རེད། དང་པོ་དེ་ཅིག་ཧ་གོ་སོང་པ་ཡིན་ན་ལས་སླ་པོ་རེད། ང་ཚོ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར། སྒྲ་ཆོས་ཅན་མི་རྟག་སྟེ་དངོས་པོ་ཡིན་པའི་ཕྱིར་ཟེར་ནས་ད་གོང་རྩ་བའི་གི་རྟགས་དེ་འདི་བཀོད་ཡིན་པ། ད་འདི་རྩ་བའི་གི་རྟགས་ལ་ཡ། ད་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་གི་རྩ་བའི་གི་རྟགས་ལ་རྟགས་མ་གྲུབ་ཟེར་ལབ་ན། ད་ཕྱོགས་ཆོས་སྒྲུབ་དགོས་རེད་བ། ད་ང་ཚོ་རྟགས་སྒྲུབ་དགོས་རེད་བ། རྟགས་མ་གྲུབ་ན་ཕྱོགས་ཆོས་གྲུབ་ཡ་ཡོད་མ་རེད་བ། བྱས་ཙང་རྟགས་གྲུབ་ཟེར་དང་ཕྱོགས་ཆོས་གྲུབ་ཟེར་གཉིས་གཅིག་པ་རེད་བ། ཨ་ནི་ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་རྟགས་མ་གྲུབ་ལབ་ན་ད་སྒྲ་བྱས་པ་ཡིན་པ་སྒྲུབ་དགོས་རེད་བ། འོ་འདི་ལ་ཕྱོགས་ཆོས་གྲུབ་པ་ཟེར་གྱི་ཡོད་རེད། ད་ག་ནང་བཞིན་སྒྲ་ཆོས་ཅན་མི་རྟག་སྟེ་དངོས་པོ་ཡིན་པའི་ཕྱིར་ཞེས་པའི་སྐབས་སུ། སྒྲ་དངོས་པོ་ཡིན་པ་རྟགས་མ་གྲུབ་ཟེར་ལབ་པ་ཡིན་ན། དེ་ནི་སྒྲ་དེ་དངོས་པོ་ཡིན་པ་སྒྲུབ་དགོས་རེད་བ། འདི་ཡང་ཨ་ནི་ཕྱོགས་ཆོས་གྲུབ་པ་རེད། ད་དཔེར་ན་སྒྲ་བྱས་པ་ཡིན་པ་རྟགས་མ་གྲུབ་ལབ་དུས་སྒྲ་ཆོས་ཅན་བྱས་པ་ཡིན་པར་ཐལ། རྒྱུ་རྐྱེན་ལས་སྐྱེས་པ་ཡིན་པའི་ཕྱིར་ཟེར་ནས་ཨ་ནི་སྒྲ་བྱས་པ་ཡིན་པ་སྒྲུབ། འདི་གི་ཕྱོགས་ཆོས་གྲུབ་པ་རེད་བ། ད་ག་ནང་བཞིན་སྒྲ་ཆོས་ཅན་མི་རྟག་སྟེ་དངོས་པོ་ཡིན་པའི་ཕྱིར་ཞེས་པའི་རྟགས་ལ་རྟགས་མ་གྲུབ་ཟེར་ལབ་ན། སྒྲ་ཆོས་ཅན་དངོས་པོ་ཡིན་པར་ཐལ། དོན་བྱེད་ནུས་པ་ཡིན་པའི་ཕྱིར་ཟེར་ནས་ཨ་ནི་ཕྱོགས་ཆོས་སྒྲུབ་དགོས་རེད་བ། འོ་འདི་ད་ག་རང་རེད་ད། ད་འདི་ནས་མར་ཅིག་ད་དཔེ་ཆ་དེ་ཚོ་ཏོག་ཙམ་མང་ལ་ལ་ཡོད་རེད་དེ། ཡིན་པ་ཡིན་ན། ངོ་མ་ང་ཚོ་ལ་སེམས་ལ་ཉར་ཡས་དེ་འདི་རེད་ད། སྒྲ་བྱས་པ་ཡིན་པ་སྒྲུབ་ཡས་དང་། ཨ་ནི་སྒྲ་དངོས་པོ་ཡིན་པ་སྒྲུབ་ཡས་དེ་རེད། ད་ཕྱོགས་ཆོས་གྲུབ་པ་ཟེར་ཡས་དེ། དང་པོ་ནི་ཟེར། སྒྲ་དེ་རང་རྒྱུ་ལས་སྐྱེས་པར་མངོན་སུམ་འཁྲུལ་གསུམ་ལ་སོགས་པས་ངེས་པར་བྱེད་ལ། དེའི་རྟགས་ལས་བྱས་པར་ངེས་པར་བྱེད་ཅིང་དོན་བྱེད་ནུས་པའི་རྟགས་ལས་དངོས་པོ་ངེས་པར་བྱེད་དོ་ཟེར། འོ་དེ་ལ་རྩ་བའི་རྟགས་བཀོད་པ་གཉིས་ཀ་ལ་ཕྱོགས་ཆོས་སྒྲུབ་ཀྱི་འདུག་བ། དེའི་སྐབས་སུ་དོན་བྱེད་ནུས་པའི་རྟགས་ལས་དངོས་པོ་ངེས་པར་བྱེད་དོ་ཟེར་དེ་གིས་སྒྲ་ཆོས་ཅན་མི་རྟག་སྟེ་དངོས་པོ་ཡིན་པའི་ཕྱིར་ཞེས་པའི་སྐབས་ཀྱི་ཕྱོགས་ཆོས་གྲུབ་པ་རེད། དེའི་རྟགས་ལས་བྱས་པ་ངེས་པར་བྱེད་ཅིང་ཞེས་པའི་སྐབས་སུ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་གི་རྩ་བའི་རྟགས་ལ་ཕྱོགས་ཆོས་གྲུབ་པ་རེད། རེད་དོ། བྱས་ཙང་ད་དང་པོ་སྒྲ་དེ་རང་རྒྱུ་ལས་སྐྱེས་པར་ལབ་དུས་སྐབས་སུ་ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་རྟགས་ལ་རྟགས་མ་གྲུབ་ལབ་ན་སྒྲ་ཆོས་ཅན་བྱས་པ་ཡིན་པར་ཐལ། རྒྱུ་རྐྱེན་ལས་སྐྱེས་པ་ཡིན་པའི་ཕྱིར་ཟེར་ནས་སྒྲུབ་དགོས་དུས་ད་སྒྲ་དེ་ཟེར། ད་སྒྲ་དེ་རྒྱུ་རྐྱེན་ལས་སྐྱེས་པ་རེད་ཟེར་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་སྒྲ་དེ་ལ་སྒྲ་དེ་བྱས་པར་ག་རེ་ཟེར། འབྲས་བུ་རེད། སྒྲ་དེ། སྒྲ་འབྲས་བུ་དེ་རང་རྒྱུ་ལས་སྐྱེས་པར་ཟེར་དུས་ཙམ་པ་ལ་ད། ད་དཔེར་ན་ང་ཚོ་རྔ་སྒྲ་ལྟ་བུ་ལ་མཚན་གཞི་བཞག་ན། རྔ་སྒྲ་ལྟ་བུ་གི་རང་རྒྱུ་དེ། རྔ་སྒྲ་ལྟ་བུ་རང་གི་རྒྱུ་དེ་ག་རེ་རེད། དབྱུག་པ། རྔ། ཨ་ནི་སྐྱེས་བུ་གི་རྩོལ་བ། འོ་འདི་ཚོ་ལ་བརྟེན་ནས་ཨ་ནི་རྔ་སྒྲ་དེ་འབྱུང་གི་ཡོད་རེད་བ། རྔ་སྒྲ་རང་རྒྱུ་ཟེར་དེ་སྐབས་སུ་རེད་བ། རྔ་སྒྲ་རང་གི་རྒྱུ་རྔ། དབྱུག་པ། དེ་ནས་ག་རེ། སྐྱེས་བུ་གི་རྩོལ་བ། དེ་གསུམ་ལ་བརྟེན་ནས་སྐྱེས་པར་གསུངས། རྔ་སྒྲ་ལྟ་བུ་དེ་རང་གི་རྒྱུ་དེ་ལྟ་བུ་གསུམ་ལས་སྐྱེས་པ་ཡིན་པར། མངོན་སུམ་ཕྲུགས་གསུམ་ལ་སོགས་པས་ངེས་པར་བྱེད། མངོན་སུམ་ཕྲུགས་གསུམ། མངོན་སུམ་ཕྲུགས་གསུམ་ཁ་སང་ཁ་ཉིན་ཡང་གོང་དུ་ཞུས་པ་རེད་བ། མངོན་སུམ། མ་དམིགས་ཕྲུགས་གསུམ། ད་འོག་ལ་དམིགས་པ་ཕྲུགས་གསུམ་དང་མ་དམིགས་ཕྲུགས་གསུམ་གཉིས་ཡོད་རེད། ད་ལྟ་གི་དེ། མངོན་སུམ་མ་དམིགས་པ་ཕྲུགས་གསུམ་དེ་རེད། ཡང་གོང་དུ་ཞུས་པ་ནང་བཞིན། དང་པོ། མེ་དུ་གཉིས་ཀ་མ་དམིགས་པའི་གི་ས་ཆ་ཞིག་མཐོང་། འདི་གི་མངོན་སུམ་གྱི་དེའི་རྗེས་རྟོག་པ་ཅིག་ཡོད་རེད་བ། ཡང་དེའི་རྗེས་ལ་ཡང་མེ་མཐོང་དེའི་རྗེས་སུ་མཐོང་བའི་རྟོག་པ། དེའི་རྗེས་ལ་ཡང་དུ་བ་མཐོང་དེའི་རྗེས་སུ་རྟོག་པ། དེའི་རྗེས་སུ་རྟོག་པ་གིས་དེ་ནི་ད་ལྟ་གི་དུ་བ་དེ་སྔར་གྱི་མེ་དེ་ལས་བྱུང་གི་འདུག་ཟེར་བསམ་བློ་བཏང་ཡོང་དུས་སྐབས་ལ་དེ་ནི་ཕྲུགས་གསུམ་དེ་ཨ་ནི་ག་རེ་ཟེར། སྔར་གྱི་མེ་དང་ད་ལྟ་བའི་མེ་གཉིས་ཀྱི་བར་ལ་རྒྱུ་འབྲས་ཀྱི་འབྲེལ་བ་ཡིན་པ་ངེས་ཀྱི་རེད་ཟེར་ནས། རྒྱུ་འབྲས་གྲུབ་ཀྱི་རེད་ཟེར་ནས་ཁ་སང་གོང་དུ་འགྲོ་སོང་ཨ། ད་གཅིག་པ་གཅིག་རྐྱང་རེད། ད་ལྟ་ཡང་། དང་པོ། ཨ་ནི། ག་རེ། སྒྲ་དང་། ད་རྔ་སྒྲ་ལ་སྦྱར་ན། རྔ་སྒྲ་དང་རང་རྒྱུ་གཉིས་ཀ་མ་དམིགས། རེད་བ། དེའི་རྗེས་ལ་ཡང་རྔ་གཅིག་མཐོང་། ཨ་ནི་སྐྱེས་བུ་དབྱུག་པ་གཅིག་མཐོང་། དེའི་རྗེས་ལ་རྔ་སྒྲ་གཅིག་མཐོང་། མངོན་སུམ་གྱི་རྔ་སྒྲ་གཅིག་མཐོང་། དེ་རེ་རེ་ལ་རྟོག་པ་རེ་རེ་རེ་ཡོད་རེད་བ། འོ། དེ་ནི། ད་ལྟ་གི་རྔ་སྒྲ་དེ། ཨ་ནི་རྒྱུ། སྐྱེས་བུ་གི་རྩོལ་བ། ནི་རྔ་དབྱུག་པ་དེ་ཚོ་ལ་བརྟེན་ནས་འབྱུང་གི་འདུག་སྙམ་པའི་གི་ཨ་ནི་ངེས་པ་ཅིག་སྐྱེ་ཡོང་གི་རེད་བ། འོ་དེ་ལ་བརྟེན་ནས་སྒྲ་དེ་རང་གི་རྒྱུ་ལས་སྐྱེས་པ་ཡིན་པ་ཧ་གོ་འགྲོ་གི་འདུག་བ། སྒྲ་དེ་རང་གི་རྒྱུ་ལས་སྐྱེས་པ་ཡིན་པ་ཧ་གོ་འགྲོ་གི་འདུག་བ། དང་པོ་རྔ་སྒྲ་ཡང་མ་མཐོང་། རྒྱུ་ཡང་མ་མཐོང་གཅིག་ཆགས་སོང་ཨ། ཨ་ནི་དེའི་རྗེས་ལ་ཡང་རང་རྒྱུ་རྔ་དབྱུག་པ་སྐྱེས་བུ་གི་རྩོལ་བ་གསུམ་མཐོང་། དེའི་རྗེས་ལ་རྔ་སྒྲ་དེ་མཐོང་ཡོང་དུས་སྐབས་སུ་འོ་རྔ་སྒྲ་དེ། སྐྱེས་བུ་གི་རྩོལ་བ་དང་དབྱུག་པ་དང་རྔ་ལ་སོགས་པ་ལ་བརྟེན་ནས་འབྱུང་གི་འདུག་ད་ཟེར་ནས་ངེས་འགྲོ་གི་འདུག་བ། འོ་འདིའི་རྟགས་ལ་བརྟེན་ནས་རྔ་སྒྲ་དེ་རང་གི་རྒྱུ་ལ་བརྟེན་ཏེ་སྐྱེས་པ་ཡིན་པ་ཅིག་ཧ་གོ་འགྲོ་གི་འདུག་བ། འོ་དེའི་རྟགས་ལས་དེ་ལྟར་ཧ་གོ་བའི་གི་རྟགས་ལས་དེ་ལྟར་སྒྲུབ་པའི་གི་རྟགས་ལས་སྒྲ་དེ་ག་རེ་སྒྲུབ་ཀྱི་རེད་ཟེར་ན་སྒྲ་བྱས་པ་ཡིན་པ་སྒྲུབ་ཀྱི་རེད། སྒྲ་དེ་བྱས་པ་ཡིན་པ་ངེས་པར་བྱེད་ཟེར་རྟོགས་འགྲོ་གི་རེད། སྒྲ་བྱས་པ་ཡིན་པ་ཧ་གོ་འགྲོ་གི་རེད། སྒྲ་བྱས་པ་ཡིན་པ་རྟོགས་འགྲོ་གི་རེད། དེ་འདྲ་ཟེར་བ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་རྟགས་ལ་རྟགས་མ་གྲུབ་ལབ་ན་སྒྲ་ཆོས་ཅན་བྱས་པ་ཡིན་པར་ཐལ། རང་རྒྱུ་ལས་སྐྱེས་པ་ཡིན་པའི་ཕྱིར་ཟེར་ཡོང་དུས་ཙམ་པ་ལ་རང་རྒྱུ་རྐྱེན་ལས་སྐྱེས་པ་ཡིན་པའི་ཕྱིར་ཟེར་ཏག་ཏག་ཨ་ནི་ཕྱོགས་ཆོས་གྲུབ་འགྲོ་གི་འདུག་བ། འོ་འདུག་སེ་བྱས་ནས། ངེས་པར་བྱེད་ཅིང་། དོན་བྱེད་ནུས་པའི་རྟགས་ལས་དངོས་པོ་ངེས་པར་བྱེད། ད་གིན་ཞུས་པ་ནང་བཞིན་སྒྲ་ཆོས་ཅན་མི་རྟག་སྟེ་དངོས་པོ་ཡིན་པའི་ཕྱིར་ཞེས་པའི་རྟགས་ལ་རྟགས་མ་གྲུབ་ལབ་ན་སྒྲ་ཆོས་ཅན་དངོས་པོ་ཡིན་པར་ཐལ། དོན་བྱེད་ནུས་པ་ཡིན་པའི་ཕྱིར། འོ་དོན་བྱེད་ནུས་པ་ཡིན་པ་ཧ་གོ་འགྲོ་དུས། སྒྲ་དེ་དངོས་པོ་ཡིན་པ་ཧ་གོ་འགྲོ་གི་རེད། འོ་འདུག་སེ་བྱས་ནས་ངེས་པར་བྱེད་དོ། ད་དེ་ཙམ་གྱིས་ཕྱོགས་ཆོས་གྲུབ་པ་རེད། ད་ང་ཚོ་རྩ་བའི་གི་རྟགས་ཀྱི་ཕྱོགས་ཆོས་གྲུབ་པ་རེད། ད་གཉིས་པ་ཁྱབ་པ་སྒྲུབ་པ་རེད། ཁྱབ་པ་སྒྲུབ་པ་ལ་གཉིས་ཡོད་རེད་བ། རྗེས་ཁྱབ་སྒྲུབ་པ་དང་ལྡོག་ཁྱབ་སྒྲུབ་པ་ཟེར་ན་རྣམ་པ་གཉིས་ཡོད་རེད་བ། ཁྱབ་པ་ལ་གཉིས་ཡོད་རེད། རྗེས་ཁྱབ་དང་ལྡོག་ཁྱབ་ཟེར་ནས། འོ་ད་དང་པོ། ལྟོས་མེད་ཀྱི་གཏན་ཚིགས་དང་གནོད་པ་ཅན་གྱི་གཏན་ཚིགས་ཟེར། ཁྱབ་པ་སྒྲུབ་པ་ལ་ཡ། གནོད་པ་ཅན་གྱི་གཏན་ཚིགས་དང་། ག་རེ་ཟ། ལྟོས་མེད་ཀྱི་གཏན་ཚིགས་དང་གནོད་པ་ཅན་གྱི་གཏན་ཚིགས་ཟེར་རྣམ་པ་གཉིས་ཡོད་རེད། ད་དང་པོ་ལྟོས་མེད་ཀྱི་གཏན་ཚིགས་འདི་གིས་ག་རེ་སྒྲུབ་ཀྱི་རེད་ཟེར་ན་རྗེས་ཁྱབ་སྒྲུབ་ཀྱི་རེད། ཨ་ནི་གཉིས་པ། གནོད་པ་ཅན་གྱི་གཏན་ཚིགས་འདི་གིས་ག་རེ་སྒྲུབ་ཀྱི་རེད་ཟེར་ན་ལྡོག་ཁྱབ་སྒྲུབ་ཀྱི་རེད། འོ་ད་འདི། རྗེས་ཁྱབ་སྒྲུབ་པའི་གཏན་ཚིགས་དང་ལྡོག་ཁྱབ་སྒྲུབ་པའི་གི་གཏན་ཚིགས་རེ་རེ་ཡོད་རེད་རེད་བ། འོ་འདུག་སེ་བྱས་ནས། ད་དང་པོ་ཡ། ད་ལྟོས་མེད་ཀྱི་གཏན་ཚིགས་འདི་རེད། གང་རང་གི་རྒྱུ་ལས་གཞན་པ་ལས་མི་ལྟོས་པར་དེ་ཡི་ངོ་བོར་གྱུར་ན་དེ་ཡི་ངོ་བོར་ངེས་པས་ཁྱབ། དཔེར་ན་རྒྱུ་ཚོགས་པ་སྐད་ཅིག་ཐ་མ་དེ་རང་གི་རྒྱུ་ལས་གཞན་ལ་མི་ལྟོས་པར་འཇིག་པ་ཡིན་ནོ་ཞེས་པའོ། ཟེར་འོ་དེ་བར་དུ་རེད། ད་དེ་གིས་རྗེས་ཁྱབ་སྒྲུབ་ཀྱི་ཡོད་རེད། ད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་བྱས་ན་མི་རྟག་པ་ཡིན་པས་ཁྱབ་པ་མི་འདུག་ཟེར་ན། དེ་བྱས་ན་མི་རྟག་པ་ཡིན་པས་ཁྱབ་པ་སྒྲུབ་དགོས་རེད་བ། རེད་བ། བྱས་ན་མི་རྟག་པས་ཁྱབ་པ་སྒྲུབ་དགོས་རེད་བ། ད་དེའི་སྐབས་ལ་གང་ལ་དེའི་སྐབས་སུ། ད་སྤྱིར་བཏང་གང་ཟེར་དེ་སྤྱི་སྒྲ་རེད་དེ། ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་གང་དེ་དངོས་པོ་གང་ཟེར། དངོས་པོ་གི་ཆོས་གང་ཞིག་རང་གི་རྒྱུ་ལས། རང་རང་གི་རྒྱུ་དངོས་པོ་ཆོས་གང་། དངོས་པོ་སུ་ཡིན་ན་ཡང་རེད་བ། རང་གི་རྒྱུ་ལས་གཞན་པ་ལ་མི་ལྟོས་པ། རང་གི་རྒྱུ་ལ་ལྟོས་པ་མ་གཏོགས། གཞན་པ་ལ་ལ་དེ་རང་གི་རྒྱུ་མ་ཡིན་པའི་གི་ཆོས་གཞན་པ་ལ་རེད་བ། གཞན་པ་ལས། གཞན་པ་ལ། འོ་རང་གི་རྒྱུ་ལས་གཞན་པ་ལ་ལ་དེ་སྐབས་སུ། དངོས་པོ་ག་རེ་ཡིན་ན་ཡང་རང་གི་རྒྱུ་ལ་ལྟོས་ཀྱི་ཡོད་རེད། ཡིན་ན་ཡང་གཞན་པ་ལ་རང་གི་རྒྱུ་ལས་ལོགས་སུ་གྱུར་པའི་གི་ཆོས་གཞན་པ་ལ་མི་ལྟོས་ཟེར་བ། རང་གི་རྒྱུ་ལས་གཞན་པའི་གི་ཆོས་ལ་མི་ལྟོས། མི་ལྟོས་པ་དེའི་ངོ་བོར་གྱུར་ན་དེའི་ངོ་བོར་ངེས་པས་ཁྱབ། འོ་ད་ཆོས་དེ་གི་ངོ་བོར་གྱུར་སོང་པ་ཡིན་ན་ནི་དེའི་ངོ་བོར་ངེས་པས་ཁྱབ་ལ་དེ་སྐབས་སུ་ད་ཆོས་དེ་མི་རྟག་པའི་གི་ངོ་བོར་གྱུར་ན་མི་རྟག་པ་ཡིན་པས་ཁྱབ་པ་ཡོད་རེད། རེད་བ། ཆོས་དེ་དངོས་པོ་གི་ངོ་བོར་གྱུར་ན་ཆོས་དེ་དངོས་པོ་ཡིན་པས་ཁྱབ་པ་ཡོད་རེད། འོ་ད་ག་ནང་བཞིན་ཆོས་དེ་མི་རྟག་པ་ཡིན་ན་ནི་མི་རྟག་པའི་ངོ་བོར་གྱུར་ན་མི་རྟག་པའི་ངོ་བོར་ངེས་པས་ཁྱབ། དཔེར་ན། ད་དེ་དཔེ་འདི་ད་རང་གི་རྒྱུ་ལས་གཞན་པ་ལ་མི་ལྟོས་པའི་གི་དཔེ་ཅིག་བཞག་ཡོད་རེད་བ། རང་གི་དངོས་པོ་གང་ཞིག་རང་གི་རྒྱུ་ལས་གཞན་པའི་གི་ཆོས་གཞན་དག་ལ་མི་ལྟོས་པའི་གི་དཔེ་དེ་སྐད་སླེབས་ཡོད་རེད་བ། དཔེར་ན། རྒྱུ་ཚོགས་པའི་སྐད་ཅིག་ཐ་མ། དཔེར་ན་རྒྱུ་ཚོགས་གྲངས་ཚོགས་ཀྱི་ཨ་ནི། ཆོས་སྐད་ཅིག་ཐ་མ་དེ་རེད་བ། སྐད་ཅིག་ཐ་མ་དེ་རང་གི་རྒྱུ་ལས་གཞན་ལ་མི་ལྟོས་ཟེར་ན། རང་གི་རྒྱུ་ལ་ལྟོས་པ་རེད་མ་གཏོགས། རང་གི་རྒྱུ་ལས་གཞན་པའི་གི་ཆོས་གཞན་ལ་མི་ལྟོས་པ་རང་འབྲས་སྐྱེད་པ་ཡིན། འོ་དེ་ལ་ཚང་མ་ལ་རང་གི་རང་འབྲས་སྐྱེ་ཡོང་དུས། རྒྱུ་རང་གི་རང་གི་འབྲས་བུ་དེ་སྐྱེ་དུས། ཨ་ནི་རང་ལས་གཞན་པའི་གི་ཆོས་གཞན་སུ་ལ་ཡང་མ་ལྟོས་པ་རང་གི་འབྲས་བུ་དེ་སྐྱེད་པ་ཡིན་ཟེར་བ། འོ་དེ་གསུངས་འདུག་རང་གི་རྒྱུ་ལས་གཞན་པ་ལ་མི་ལྟོས་པ་རང་འབྲས་སྐྱེད་པ་བཞིན། འོ་དེ་འདྲ་བསམ་པ་ལ། ཨ་ནི་ཆོས་ག་རེ་ཡིན་པ་ཡིན་ན་ཡང་དངོས་པོ་གི་ཆོས་ག་རེ་ཡིན་པ་ཡིན་ན་ཡང་རང་གི་རྒྱུ་ལས་ལོགས་སུ་གྱུར་པ་ཆོས་གཞན་དག་ལ་ལྟོས་དགོས་ཡ་ཡོད་མ་རེད། དེའི་ངོ་བོར་ངེས་པས་ཁྱབ། དཔེར་ན་རྒྱུ་ཚོགས་པ་སྐད་ཅིག་ཐ་མ་དེ་རང་གི་རྒྱུ་ལས་གཞན་པ་མི་ལྟོས་པ་རང་འབྲས་སྐྱེད་པ་བཞིན། ད་དེ་གི་ད་དཔེ་དེ་མཐུན་དཔེར་ཁས་ལེན་སོང་ང་། ད་དེ་ནི་མ་ཅི་བུམ་པ་ཡང་རང་གི་རྒྱུ་ལས་གཞན་ལ་མི་ལྟོས་པར་འཇིག་པ་ཡིན་ནོ་ཟེར་ཡ་དེ་གི་རྗེས་ཁྱབ་ཏག་ཏག་འགྲུབ་འགྲོ་གི་རེད། ད་བུམ་པ་ཡང་རང་གི་རྒྱུ་ལས་གཞན་ལ་མི་ལྟོས་པར་འཇིག་པ་ཡིན་ཟེར་དེ་ག་ཚོ། བུམ་པ་ལྟ་བུ་དེ་ཡང་ཁོ་རང་གི་རྒྱུ་ལས་ཆོས་གཞན་དག་ལ་མི་ལྟོས་པར་འཇིག་པ་ཡིན། ད་ག་རང་མ་ཞིག་འགྲོ་གི་རེད་ཟེར་ན་འཇིག་འགྲོ་གི་རེད། སྐྱེས་པ་ད་ག་རང་འཇིག་པའི་གི་རྒྱུ་རེད། རེད་བ། སྐྱེས་པ་དང་འཇིག་པ་ནི་རྒྱུ་གཅིག་རེད། ཨ་རེད་སོ། སྐྱེས་པ་ད་ག་རང་འཇིག་པ་ཡིན་གསུངས་འདུག་བ། འདི་འདྲ་ཡིན་དུས་ཚང་མ་ལ། བུམ་པ་ཆོས་ཅན། མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་སྐབས་སུ། མི་རྟག་པ་དེ་བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་ཡོད་རེད། ག་རེ་ཟེར་ན། སྐྱེས་པ་ད་ག་རང་རེད་བ། རྒྱུ་རྐྱེན་ལས་བྱས། ད་བུམ་པ་དེ་རྒྱུ་རྐྱེན་ལས་བྱས་པ་ཆགས་སོང་བ། རྒྱུ་རྐྱེན་ལས་བྱས་པ་སྐྱེས་པ་རེད་བ། སྐྱེས་པ་ད་ག་རང་འཇིག་པའི་གི་རྒྱུ་ཆགས་བསྡད་ཡོད་རེད། རེད་བ། སྐྱེས་པ་ད་ག་རང་འཇིག་པའི་གི་རྒྱུ་ཆགས་བསྡད་ཡོད་པ་ཡིན་ཙང་། བུམ་པ་འཇིག་པ་ལ། ཆོས་ཁོ་རང་གི་སྐྱེས་པ་ལས་ཁོ་རང་སྐྱེད་པར་བྱེད་པའི་གི་རྒྱུ་ལས་གཞན་སུ་ལ་ཡང་ལྟོས་དགོས་ཡ་ཡོད་མ་རེད། བུམ་པ་ཁོ་རང་སྐྱེད་པའི་གི་རྒྱུ་ད་ག་རང་ཁོ་རང་འཇིག་པའི་གི་རྒྱུ་ཡང་ཆགས་བསྡད་ཡོད་རེད། ཁོ་རང་འཇིག་པའི་གི་རྒྱུ་ཡང་ཆགས་བསྡད་ཡོད་རེད། རེད་བ། དེ་འདྲ་དུས་ཙམ་པ་ལ། གང་བྱས་ན་མི་རྟག་པས་ཁྱབ་ཟེར་ཏག་ཏག་འགྲུབ་ཡོང་གི་རེད་ད། བྱས་པ་ཟེར་དེ་སྐྱེས་པ་རེད་བ། སྐྱེས་པ་ད་ག་རང་འཇིག་པ་ཡིན་ཟེར་ལབ་ཡོང་དུས་ཙམ་པ་ལ། ད། གང་བྱས་ན་མི་རྟག་པས་ཁྱབ་པ་ཏག་ཏག་འགྲུབ་ཡོང་གི་རེད། རེད་བ། ད་རྗེས་ཁྱབ་དེ་འདུག་སེ་འགྲུབ་དགོས་རེད་བ། བུམ་པ་ཡང་རང་གི་རྒྱུ་ལས་གཞན་ལ་མི་ལྟོས་པར་འཇིག་པ་ཡིན་ནོ། བུམ་པ་དེ་ཡང་རང་གི་རང་སྐྱེད་པའི་གི་རྒྱུ་ལས་ཆོས་གཞན་སུ་ལ་ཡང་མི་ལྟོས་པར་འཇིག་པ་ཡིན། ཟེར་ན་མ་མི་འཇིག་འགྲོ་བ་ཡིན། རེད་བ། འཇིག་པ་ཡིན་ནོ་ཞེས་པའོ། གལ་ཏེ་གཏན་ཚིགས་མ་གྲུབ་སྟེ། འདི་ལ་གཏན་ཚིགས་མ་གྲུབ་ཟེར་ལབ་ན་ལ་རེད་ད། རྟགས་མ་གྲུབ་ལབ་ན། བུམ་པ་ཆོས་ཅན། མི་རྟག་པ་ཡིན་པར་ཐལ། མ་རེད། བུམ་པ་ཆོས་ཅན་བྱས་པ་ཡིན་པར་ཐལ། རྒྱུ་རྐྱེན་ལས་སྐྱེས་པ་ཡིན་པའི་ཕྱིར་ཞེས་པའི་གི་གཏན་ཚིགས་ལ། གཏན་ཚིགས་མ་གྲུབ་ཟེར་ལབ་ན། ཡང་ན་འདི་རེད་དོ། འོ་དེ། རང་གི་རྒྱུ་ལས་གཞན་པ་མི་ལྟོས་པ། རང་ཉིད་འཇིག་པའི་གི་རྒྱུ་ཡིན་པའི་ཕྱིར། ཡང་ན་བུམ་པ་ཆོས་ཅན་འདི་རེད་གཙོ་བོ་ད། བུམ་པ་ཆོས་ཅན། འཇིག་ངེས་ཡིན་ཏེ། རང་གི་རྒྱུ་ལས་གཞན་པ་ལ། ལྟོས་མི་དགོས་པ། མི་ལྟོས་པའི་ལྟོས་མི་དགོས་པ་ཡིན་པའི་ཕྱིར་ཟེར་དེ་རེད་བ། བུམ་པ་ཆོས་ཅན་འཇིག་ངེས་ཡིན་ཏེ། རང་གི་རྒྱུ་ལས་ཆོས་གཞན་པ་ལ་ལྟོས་མེད་ཡིན་པའི་ཕྱིར་ཞེས་པའི་གི་རྟགས་འདི་ལ་གཏན་ཚིགས་མ་གྲུབ་ན། ད་འདི་གཙོ་བོ་འདི་འདི་ནས་མར་བྱས་ནས་ལྟོས་མེད་ཀྱི་གཏན་ཚིགས་འདི་བཀོད་རོགས། ལྟོས་མེད་ཀྱི་གཏན་ཚིགས་བཀོད་དུས་སྐབས་སུ་དེ་འདྲ་ཞིག་བཀོད་དགོས་རོགས། བུམ་པ་ཆོས་ཅན་འཇིག་ངེས་ཡིན་ཏེ། རང་རྒྱུ་ལས་གཞན་པ་ཆོས་གཞན་དག་ལ་ལྟོས་མི་དགོས་པའི་ཕྱིར་ཟེར་དུས་ཙམ་པ་ལ། ད་ཆོས་གཞན་དག་ལ་ལྟོས་མི་དགོས་པ་རྟགས་མ་གྲུབ་ཟེར་ཡ་རེད་དོ། གཏན་ཚིགས་མ་གྲུབ་ལབ་ན། གལ་ཏེ་གཏན་ཚིགས་མ་གྲུབ་སྟེ། བུམ་པ་འཇིག་པ་ཐོ་བ་སོགས་དང་། ཨ་ནི་ཤིང་འཇིག་པ་མེ་ལ་ལྟོས་པའི་ཕྱིར་ཞེ་ན། ད་འདི་ཁོངས་སུ་ལབ་ཡོད་དོ། བུམ་པ་འཇིག་པ་འདི་རང་གི་རྒྱུ་ལས་ཆོས་གཞན་པ་ལ་ལྟོས་མེད་ཡིན་པ་རྟགས་མ་གྲུབ་ཟེར། གང་ཡིན་ཟེར་ན། བུམ་པ་འཇིག་པ་ལ་རང་གི་རྒྱུ་ལས་གཞན་པའི་གི་ཆོས་གཞན་ཐོ་བ་ལ་སོགས་པ་ལ་ལྟོས་ཀྱི་འདུག་ཟེར་བ། ཐོ་བ་ལ་སོགས་པ་ལ་ལྟོས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ ལྟོས་མེད་ཡིན་པ་རྟགས་མ་གྲུབ་ཟེར་རེད་ད། བུམ་པ་འཇིག་པ་ལ་རང་སྐྱེད་པའི་གི་རྒྱུ་ལས་གཞན་ཆོས་ལ་མི་ལྟོས་པ་རྟགས་མ་གྲུབ་ཟེར་གྱི་ཡོད་རེད་བ། ག་རེ་ལ་ལྟོས་ཀྱི་འདུག་ཟེར་ན་བུམ་པ་འཇིག་པ་ལ་ཐོ་བ་ལ་ལྟོས་ཀྱི་འདུག་ཟེར་རེད། ཐོ་བ་སོགས་དང་། ཤིང་འཇིག་པ་མེ་ལ་ལྟོས་ཟེར། ད་ག་ནང་བཞིན་ཤིང་ཆོས་ཅན་འཇིག་ངེས་ཡིན་ཏེ་རང་གི་རྒྱུ་ལས་གཞན་པ་ལ་མི་ལྟོས་པ་ཡིན་པའི་ཕྱིར་ཞེས་པའི་འདི་ཡང་རྟགས་མ་གྲུབ་སྟེ། ཤིང་གི་འཇིག་པ་འདི་ཡང་རང་གི་རྒྱུ་ལས་གཞན་པའི་གི་ཆོས་གཞན་མེ་ལ་ལྟོས་པའི་ཕྱིར་ཟེར་ནས་ད་ཁོང་ཚོ་གི་ད་རྒོལ་བ་ཟེར་ན་ཡང་འདྲ་འདུག་ད་ཚུར་འདི་འདྲ་ཅིག་ལབ་ཡོང་གི་འདུག་བ། ཤིང་འཇིག་པ་མེ་ལ་ལྟོས་པའི་ཕྱིར་ཞེ་ན། དེ་འདྲ་ཅིག་ལབ་པ་ཡིན་ན་ཟེར་རེད། འོ་དེ་འགོག་པ་ལ། ད་འདི་དེ་འདྲ་ཅིག་ལབ་ན་འདི་བཀག་གི་ཡིན་ས། དེ་འགོག་པ་ལ། ཆོས་མཐུན་གཞན་གྱི་རྒྱུ་མཚན་ཅན་ཞེས་སོགས་དང་། མེ་ལས་དོན་གཞན་གྱུར་པ་དག་ཅེས་གསུངས་སོ། ད་འདི་ཚད་མ་རྣམ་འགྲེལ་གྱི་ལུང་གཉིས་དྲངས་བཞག་འདུག་བ། ད་དེ་དང་པོ་བུམ་པ་དེ་རང་རྒྱུ་ལས། བུམ་པ་འཇིག་པ་ལ་རང་རྒྱུ་ལས་གཞན་པ་ཆོས་གཞན་ལ་ལྟོས་མི་དགོས་ཟེར་དེ་སྒྲུབ་དགོས་ཡོད་རེད་བ། ད་ལྟོས་པ་དེ་འགོག་དགོས་རེད་བ། ད་ལྟོས་པ་འགོག་དགོས་རེད་བ། ཁོང་ཚོ་གིས་ལྟོས་ཀྱི་རེད་ལ་རོ། ད་དེ་ལྟོས་པ་དེ་འགོག་དགོས་རེད་བ། འགོག་པ་ལ་ལུང་དེ་འདི་སྟོན་པ་རེད། ཆོས་མཐུན་གཞན་གྱི་རྒྱུ་མཚན་ཅན་ཟེར་དེ་རེད། ད་ཆོས་ཟེར་ན་ད་ལྟ་བུམ་པ་ཆོས་ཅན་འཇིག་ངེས་ཡིན་ཏེ། རང་རྒྱུ་ལས་གཞན་པ་ཆོས་གཞན་ལ་ལྟོས་མི་དགོས་པའི་ཕྱིར་ཞེས་པའི་སྐབས་སུ་ད་འཇིག་ངེས་ཨ་ནི་མི་རྟག་པ་ཟེར་དེ་བསྒྲུབ་བྱའི་ཆོས་དེ་རེད། ཆོས་ཟེར་དེ་ཚང་མ་བསྒྲུབ་བྱའི་ཆོས་བྱས། དོན་གཞན་གྱི་ལ་དེའི་སྐབས་སུ་རྒྱུ་རེད། རྒྱུ་མཚན་ཅན་ཟེར་ན་འབྲས་བུ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ། གལ་སྲིད་བུམ་པ་འཇིག་པ་འདི་བུམ་པ་ཁོ་རང་གི་རྒྱུ་ལས་གཞན་པ་ལ་ལྟོས་དགོས་ཀྱི་ཡོད་ན། ཨ་ནི་རྟགས་དང་བསྒྲུབ་བྱའི་ཆོས་གཉིས་པོ་དེ་རྫས་ཐ་དད་ཡོད་པ་ཆགས་འགྲོ་ས་རེད་ས། རྫས་ཐ་དད་ཡོད་པ་ཆགས་འགྲོ་ས་རེད། གང་ཡིན་ཟེར་ན། དོན་གཞན་གྱི་རྒྱུ་མཚན་ཅན་ལ་དེའི་སྐབས་སུ་རྒྱུ་ཐ་དད་ལ་བརྟེན་ནས་སྐྱེས་པ་རེད་འདུག་ཨ་ཟེར། ཁྱོད་རང་གི་ལྟར་དུ་བྱས་པ་ཡིན་ན། ག་རེ་ཟེར་ན་བུམ་པ་ཞིག་པ་དང་བུམ་པ་འཇིག་པ་གཉིས་པོ་རྒྱུ་ཁ་ཁ་རེད་འདུག་ཨ་ཟེར། ཁྱོད་རང་བལྟས་ན། དེ་འདྲ་དུས་ཙམ་པ་ལ་ག་རེ་བུམ་པ་སྐྱེ་བ་དང་བུམ་པ་འཇིག་པ་གཉིས་པོ་རྒྱུ་ཁ་ཁ་ལ་བརྟེན་ནས་སྐྱེ་གི་འདུག་ཨ་ཟེར། ཁྱོད་རང་ལྟར་དུ་བྱས་ན། དེ་འདྲ་ཡིན་པ་ཡིན་ན་ནི། སྒྲ་ཆོས་ཅན་འཇིག་ངེས་ཏེ་རང་རྒྱུ་ལས་གཞན་པ་ལ་མི་ལྟོས་པའི་ཕྱིར་ཟེར་ཡ་དང་། ཡང་ན་བུམ་པ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་གི་སྐབས་སུ་དེ་ལྟ་བུའི་གི་གཏན་ཚིགས་གཉིས་པོ་དེ། གཏན་ཚིགས་དང་བསྒྲུབ་བྱའི་ཆོས་གཉིས་པོ་དེ་རྫས་གཞན་ཡིན་པ་ཐལ་ས་རེད། ག་རེ་ཟེར་ན་ཆོས་གཉིས་སྐྱེད་པ་ལ་རྒྱུ་ཁ་ཁ་ལ་བརྟེན་ནས་སྐྱེ་གི་འདུག་ཨ་ཟེར། དོན་གཞན་གྱི་རྒྱུ་མཚན་ཅན་ལ་དེ་སྐབས་སུ་རྒྱུ་གཞན་ལས་སྐྱེས་པའི་གི་འབྲས་བུ་ཡིན་པའི་ཕྱིར་ལ་རེད། རྒྱུ་མཚན་ཅན་ལ་ན་ནི་རྒྱུ་མཚན་ཅན་ལ་ནི་འབྲས་བུ་རོ། དོན་གཞན་ལ་ནི་རྒྱུ་རོ། བྱས་ཙང་དོན་གཞན་ཟེར་རྒྱུ་ཁ་ཁ་ལས་སྐྱེས་པའི་གི་འབྲས་བུ་ཡིན་པའི་ཕྱིར། འོ་དེ་འདྲ་ཡིན་དུས་ཙམ་པ་ལ་བསྒྲུབ་བྱའི་ཆོས་དང་གཏན་ཚིགས་གཉིས་པོ་དེ་རྫས་ཐ་དད་ཡོད་པ་ཆགས་འགྲོ་ས་རེད། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་ཨ་ནི་ག་རེ། ཁོ་གཉིས་རྒྱུ་ཁ་ཁ་ལ་བརྟེན་ནས་སྐྱེས་པ་མ་རེད་བ། ད་ག་ནང་བཞིན་བུམ་པ་ཆོས་ཅན་འཇིག་ངེས་ཏེ་རྒྱུ་གཞན་ལ་ལྟོས་པ་མེད་པ་ཡིན་པའི་ཕྱིར་ཞེས་པ་འདི་ལ་ཡང་རྒྱུ་ཁ་ཁ་ལ་བརྟེན་ནས་སྐྱེས་པ་ཡོད་མ་རེད་བ། གལ་སྲིད་བུམ་པ་འཇིག་པ་འདི་རང་གི་རྒྱུ་སྐྱེས་པ་ལས་ཐ་དད་དུ་ཡོད་པ་ཡིན་ན། དེ་ནི་བུམ་པ་ཞིག་པ་དང་ཨ་ནི་བུམ་པ་གཉིས་ཀྱི་བར་ལ་ཨ་ནི་རྫས་ཐ་དད་ཆགས་འགྲོ་ཡོད་ཀྱི་ཉེན་ཁ། རྫས་ཐ་དད་ཆགས་འགྲོ་ས་རེད། ག་རེ་ཟེར་ན་ཆོས་གཉིས་སྐྱེད་པ་ལ་རྒྱུ་ཁ་ཁ་ལ་འདུག་ཨ་ཟེར། ཁྱོད་རང་གིས་འདོད་ཀྱི་འདུག་ཨ་ཟེར། འོ་དོན་གཞན་གྱི་རྒྱུ་མཚན་ཅན་ཟེར་འདི་ལ་གོ་རེད། ཞེས་སོགས་དང་། མེ་ལས་དོན་གཞན་གྱུར་པ་དག་ཟེར། ཡང་ཁོ་གིས་ཤིང་འཇིག་པ་མེ་ལ་ལྟོས་པའི་ཕྱིར་ལབ་རོ། ཤིང་འཇིག་པའི་གི་རྒྱུ་དེ་མེ་རེད་ལབ་རོ། ཁོ་ཡིས་ཤིང་འཇིག་པའི་གི་རྒྱུ་དེ་མེ་རེད་ལབ་རེད། ང་ཚོ་གིས་ཤིང་འཇིག་པའི་མེ་དེ་ཤིང་གི་རྒྱུ་ད་ག་རང་རེད་ལབ་རེད། རེད་བ། ཤིང་འཇིག་པའི་གི་རྒྱུ་དེ་ཤིང་སྐྱེད་པའི་གི་རྒྱུ་ལས་གཞན་མི་དགོས། ད་ག་རང་རེད་ཟེར་ལབ་རེད་བ། ང་ཚོ་གིས། ཁོང་གིས་བྱས་ན་ཤིང་འཇིག་པའི་གི་རྒྱུ་དེ་ཤིང་སྐྱེད་པའི་གི་རྒྱུ་མ་རེད། ཨ་ནི། སུ་རེད་ཟེར་ན་ག་རེ་རེད་ཟེར་ན་མེ་ལ་སོགས་པ་རེད་ཟེར་བ། འོ་འདི་རེད་ལབ་གི་འདུག་ཁོང་ཚོ་གིས། དེ་འདྲ་དེ་ཙམ་པ་ལ་བྱས་ཙང་། ཤིང་སྐྱེད་པའི་གི་རྒྱུ་དང་ཤིང་འཇིག་པའི་གི་རྒྱུ་གཉིས་ཆགས་སོང་བ་ཁོང་ལ། ང་ཚོ་ལ་གཅིག་མ་གཏོགས་ཡོད་མ་རེད་བ། ཤིང་འཇིག་པའི་གི་རྒྱུ་དང་ཤིང་སྐྱེད་པའི་གི་རྒྱུ་ད་ག་རང་རེད། ང་ཚོ་ལ་གཅིག་རང་རེད། ཡིན་ན་ཁོ་རང་ལ་ཤིང་འཇིག་པ་དང་ཤིང་སྐྱེད་པ་གཉིས་ཀྱི་རྒྱུ་ཁ་ཁ་ཡོད་རེད། གཅིག་དེ་རང་རྒྱུ་དེ་རེད། གཅིག་དེ་རང་རྒྱུ་ལས་གཞན་པ་མེ་དེ་ཆགས་བསྡད་ཡོད་རེད་བ། འོ་འདུག་ཟེར་ནས་གཉིས་འདུག་ཨ། ད་གཉིས་ཡོང་དུས་ཙམ་པ་ལ་ད་དེ་གསུང་དགོས་རེད་དེ། མེ་ལས་དོན་གཞན་གྱུར་པ་དག་ཟེར་དུས་གཅིག་པ་གཅིག་རྐྱང་རེད། ད་གིན་ཨ་ནི་ཆོས་མཐུན་གཞན་གྱི་རྒྱུ་མཚན་ཅན་ཟེར་གསུངས་པ་ནང་བཞིན་དུ་མེ་ལས་དོན་གཞན་གྱུར་པ་དག་དོན་གཞན་ལས་རྒྱུ་གཞན་ཆགས་འགྲོ་བ། གྱུར་པ་དག་ཟེར་དེ་འདྲ་ཆགས་འགྲོ་གི་འདུག་ལ། དེའི་སྐབས་སུ་ད་ག་རེ་ཟེར་དགོས་རེད། མེ་ལྟ་བུ་དེ་གིས་ཤིང་དེ་ཚིག་ནས་ཤིང་དེ་མར་ཞིག་འགྲོ་བའི་སྐབས་སུ། ཤིང་ཆ་ཚང་ཚིག་ཚར་བའི་གི་རྗེས་ལ་ད་དུང་ཤིང་ཞིག་པ་ཟེར་ཅིག་རྫས་སུ་གྲུབ་པ་ཡོད་པ་ཐལ་ས་རེད། ག་རེ་ཟེར་ན་ཤིང་ཞིག་པ་དེ་མེ་ལ་བརྟེན་ནས་སྐྱེས་ཡིན་པ། དེ་འདྲ་ཙམ་པ་ལ་མེ་གིས་ཤིང་དེ་ཆ་ཚང་ཅིག་ཚིག་ཚར་བའི་གི་རྗེས་ལ། ཡང་བསྐྱར་ཤིང་ཞིག་པ་ཟེར་ཅིག་ཡོད་པར་ཐལ་བའི་གི་སྐྱོན་འདུག་དེ་གི་རྒྱུ་དེ་ག་རེ་ཟེར་མེ་རེད་བ། མེ་ལ་བརྟེན་ནས་ཤིང་ཞིག་པ་སྐྱེ་ཡིན་པ་ཁྱོད་རང་ལ། དེ་འདྲ་དུས་ཙམ་པ་ལ། མེ་གིས་ཤིང་དེ་ཚིག་ཚར་བའི་གི་རྗེས་ལ་ཡང་བསྐྱར་ཤིང་ཞིག་པ་ཅིག་ཡོད་རེད་པས། གལ་སྲིད་ཡོད་ལབ་ན། ཤིང་འཇིག་པའི་གི་རྒྱུ་དེ་མེ་རེད་ལབ་ན་འགྲིག་རེད། ཡིན་ན་ཡང་མེ་དེ་གིས་ཤིང་དེ་ཚིག་ཚར་བའི་རྗེས་ལ་ཤིང་ཞིག་པ་ཟེར་ཅིག་ཨ་ནི་ཡ་ད་དུང་ཨ་ནི་འབྲས་བུ་ཅིག་ཡོད་མ་རེད་བ། མེད་ན། དེ་ནི། ཤིང་འཇིག་པ་དེ་རང་རྒྱུ་ལས་གཞན་པའི་གི་རྒྱུ་གཞན་པ་ཅིག་དགོས་མ་རེད། འོ་དེ་གསུང་གི་རེད། མེ་ལས་དོན་གཞན་གྱུར་པ་དག་ཅེས་གསུངས་སོ། འོ་དེ་མེ་ལས་དོན་གཞན་གྱུར་པ་དག་ཟེར་དུས་ཙམ་པ་ལ། མེ། རྒྱུ་མེ་ལས་བརྟེན་ཏེ་འཇིག་པ་ཡིན་ཙང་། རྒྱུ་མེ་ལས་བརྟེན་ནས་འཇིག་པ་ཡིན་ཙང་ཤིང་དེ་མེས་ཚིག་ཚར་བའི་གི་རྗེས་ལ། ད་དུང་ཤིང་ཞིག་པ་ཟེར་ཅིག་ཡོད་ན། ཨ་ནི་ཁྱོད་རང་གི་ལབ་པ་ནང་བཞིན་འགྲིག་གི་འདུག་གལ་སྲིད་དེ་འདྲ་མེད་ན། ཤིང་འཇིག་པའི་གི་རྒྱུ་དེ་མེ་ཡིན་པ་འགྲིག་མ་སོང་དགོས་ཡ་མི་འདུག་རེད་བ། ག་རེ་ཟེར་ན་རྒྱུ་མེ་ལ་བརྟེན་ནས་སྐྱེས་པའི་གི་ཤིང་ཞིག་པ་འབྲས་བུ་ཅིག་མཐོང་ཡ་མི་འདུག་ཨ། མེད་ན། དེ་ནི་ཁྱོད་ཀྱི་རྒྱུ་དེ་ལ་བརྟེན་ནས་སྐྱེས་པ་རེད་ཟེར་གི་འབྲས་བུ་མེད་པ་ལ་རྒྱུ་འདི་རེད་ཟེར་ལབ་ན་འགྲིག་གི་མ་རེད་བ། འོ་དེ་བྱས་ནས་མེ་ལས་དོན་གཞན་གྱུར་པ་དག་ཟེར་འདི་གི་གོ་ཡོང་གི་འདུག་བ། འགྲིག་གི་མི་འདུག་ཅེས་སོགས་གསུངས་སོ། འོ་དེ་འདྲ་བྱས་གསུངས་པ་རེད། དེ་འདྲ་ཙམ་པ་ལ། བུམ་པ་ཆོས་ཅན་འཇིག་ངེས་ཡིན་ཏེ། རང་རྒྱུ་གཞན་ལས་ལྟོས་པ་མེད་པ་ཡིན་པའི་ཕྱིར་ཟེར་བ། རང་རྒྱུ་ལས་གཞན་པ་ལ་ལྟོས་པ་མེད་པ་ཡིན་པའི་ཕྱིར་ཟེར་གི་རྟགས་དེ་མ་གྲུབ་པའི་གཏན་ཚིགས་མ་རེད། ཏག་ཏག་གྲུབ་བསྡད་ཡོད་རེད། འདི་ན་འདི་གསུངས་ཡོད་རེད་བ། ཅེས་གསུངས་སོ། འདིར་ས། སྐབས་འདིར་ཟེར། འདིར་ལ་དེ་ཚད་མ་རྣམ་འགྲེལ་གྱི་སྐབས་འདིར་ལས་ཚད་མ་རིགས་གཏེར་མ་རེད། ཚད་མ་རྣམ་འགྲེལ་གྱི་སྐབས་འདིར། འཇིག་པ་རྒྱུ་མེད་དུ་བཤད་པའི་དོན་ལ་ཟེར། འཇིག་པ་རྒྱུ་མེད་དུ་བཤད་པ་ཟེར་ལ་ཚད་མ་ལ། ད་འཇིག་པ་ལ་རྒྱུ་དགོས་མ་རེད་ཟེར་ལ་བ། འཇིག་པ་ལ་རྒྱུ་དགོས་མ་རེད་ལ་དེ་སྐབས་སུ། འཇིག་པ་ལ་རང་རྒྱུ་ལས་གཞན་པའི་གི། ཨ་ནི་ཆོས་གཞན་པ་ཅིག་དགོས་མ་རེད་ཟེར་བའི་གི་དོན་དག་ལ་ས། ད་འདི་འཇིག་པ་རྒྱུ་མེད་དུ་བཤད་པའི་དོན་ལ་ཟེར་བའི་དོན་དག་དེ། འཇིག་པ་ཞེས་པའི་གི་སྒྲ་དེ་ཟེར་གོ་རེད། ད་དོན་དག་དོན་དག་དེ། འཇིག་པ་ཞེས་པའི་གི་སྒྲ་དེ། ཆོས་གཉིས་ལ་འཇུག་རེད་ས། འཇིག་པ་ཞེས་པའི་གི་སྒྲ་དེ་ཡོད། ཆོས་གཉིས་ལ་འཇུག་རེད་ས། ག་འདྲ་འཇུག་རེད་ཟེར་ན། ད་ལྟ་བའི་གི་བུམ་པ་ལ་ཡང་འཇིག་པ་ཟེར་ནས་ཅིག་འཇུག་རེད་ས། ཡང་འདས་པའི་བུམ་པ་ཞིག་ཚར་བ་འཇིག་ཚར་བ་འདི་ལ་ཡང་འཇིག་པ་ཟེར་ནས་རྣམ་པ་གཉིས་སུ་འབྱུང་གི་རེད་ས། རེད་བ། སྒྲ་འདི་རྣམ་པ་གཉིས་ལ་འཇུག་གི་རེད་ས། བུམ་པ་འཇིག་པ་ཟེར་བའི་གི་དོན་དག་བུམ་པ་འཇིག་པ་ཟེར་བའི་གི་སྒྲ་འདི་རྣམ་པ་གཉིས་ལ་འཇུག་གི་རེད། ག་རེ་ལ་འཇུག་གི་རེད། ད་ལྟ་བའི་གི་བུམ་པ་ལ་ཡང་འཇིག་པ་ཟེར་ནས་འཇུག་གི་རེད། ཨ་ནི་འདས་པའི་བུམ་པ་ལ་ཡང་འཇིག་པ་ཟེར་ནས་སྒྲ་འདི་འཇུག་གི་རེད་ས། འོ་དེ་འདྲ་ཡིན་དུས་ཙམ་པ་ལ། ད་ལྟ་བའི་གི་བུམ་པ་དང་འདས་པའི་བུམ་པ་གཉིས་ཀ་ལ། ཨ་ནི་རང་ལས་གཞན་པའི་གི་རྒྱུ་གཞན་དགོས་ཡ་ཡོད་མ་རེད་ཟེར་བསྟན་གྱི་ཡོད་རེད་ད། འདས་པའི་བུམ་པ་དང་ད་ལྟ་བའི་བུམ་པ་གཉིས་ཀ་ལ་རང་ལས་གཞན་པའི་གི་རྒྱུ་གཞན་པ་ཅིག་དགོས་མ་རེད་ཟེར། ཆོས་འཇིག་པ་ལ་ཟེར་ན་འོ་དེ་དོན་ག་རེད། བུམ་པའི་འཇིག་པ་བྱེད་པར་འཇིག་པ་རྒྱུ་མེད་དུ་བཤད་པའི་དོན་ལ་ཟེར། འདི་ལ་ཡང་བཤད་སྲོལ་གཉིས་འདུག་ད། འཇིག་པར་བྱ་རྒྱུའི་དངོས་པོ་བུམ་པ་ལ་བུམ་པ་ལྟ་བུ་ལ་འཇིག་པར་བྱ་རྒྱུ་ཟེར། ད་འཇིག་པར་བྱ་རྒྱུ་ལབ་ན་ད་ལྟ་མ་འཇིག་པ་ཡོད་རེད་བ་ཁོ། འཇིག་པར་བྱ་རྒྱུ་ལ་ད་ལྟ་བའི་གི་བུམ་པ་དེ་འཇིག་པར་བྱ་ཡ་རེད་བ། འཇིག་པར་བྱ་རྒྱུ་ལ་འཇིག་ཡ་རེད་བ། འཇིག་པར་བྱ་རྒྱུ་ལ་དེ་སྐབས་སུ། ད་ལྟ་བའི་བུམ་པ་འཇིག་པར་བྱ་རྒྱུ་རེད་བ། བྱས་ཙང་འཇིག་པར་བྱ་རྒྱུའི་དངོས་པོ་བུམ་པ། དངོས་པོ་ད་ལྟ་བའི་བུམ་པ་ལྟ་བུ་ལ་ཟེར། དངོས་པོ་ད་ལྟ་བའི་བུམ་པ་ལྟ་བུ་ལ་ཟེར། ད་ལྟ་བའི་བུམ་པ་ལྟ་བུ་ལ། བུམ་པའི་འཇིག་པར་བྱེད་པ་ཟེར། ད་ལྟ་བའི་བུམ་པ་ལྟ་བུ་ལ་བུམ་པ་འཇིག་པ་ཡིན་ཟེར་ནས་ལབ་མཁན་དེ་སུ་རེད་ཟེར་ན་ནང་པ་སངས་རྒྱས་པ་རེད་ས་རེད་བ། ད་ལྟ་བའི་གི་བུམ་པ་འཇིག་པར་བྱེད་པ་ལ་འཇིག་པ་ཡིན་ཟེར་ལབ་མཁན་དེ་ནང་པ་སངས་རྒྱས་པའི་གི་ལུགས་རེད་ས། བུམ་པའི་འཇིག་པར་བྱེད་པ་ཟེར། ད་ལྟ་བའི་གི་བུམ་པ་ལྟ་བུ་ལ་བུམ་པའི་འཇིག་པར་བྱེད་མཁན་དེ་སུ་རེད་ཟེར་ན་ནང་པ་སངས་རྒྱས་པའི་གི་ལུགས་རེད་ས། བུམ་པ་ཞིག་ནས་བུམ་པའི་དངོས་པོ་མེད་པ་ལ་ལ་འདི་སྐབས་སུ་འདས་པའི་བུམ་པ་ལ་ཟེར་དགོས་རེད། དོན་དག་རྡོག་རྡོག་དེ། བུམ་པ་ཞིག་ནས་བུམ་པའི་དངོས་པོ་མེད་པ་ལ་བུམ་པ་འཇིག་པ་ཟེར་ན་ལབ་མཁན་སུ་རེད་ཟེར་ན་མུ་སྟེགས་བྱེ་བྲག་པ་རེད་ས། ད་འདས་པའི་བུམ་པ་ལ་བུམ་པ་ཞིག་ཟེར་ལབ་མཁན་ཅིག་ཡོད་རེད་ས། དེ་སུ་རེད་ཟེར་ན་མུ་སྟེགས་བྱེ་བྲག་པ་རེད་ས། དེ་ལྟ་བུའི་གི་བུམ་པ་འཇིག་པ་ཟེར་ནས་ལབ་མཁན་གྱི་གཉིས་ཡོད་པ་ལས། ལུགས་གཉིས་ལས། དང་པོ་ལ་སྦྱར་བའི་ཚེ་ཟེར། ད་ལྟ་བའི་གི་བུམ་པ་ལ་འཇིག་པ་ཟེར་ནས་སྒྲ་སྦྱར་བའི་ཚེ་ཟེར། དང་པོ་ལ་སྦྱར་བའི་ཚེ་ལ་ནི་ད་ལྟ་བའི་གི་བུམ་པ་ལ་འཇིག་པ་བྱེད་པ་ཟེར་ནས་སྒྲ་སྦྱར་བའི་ཚེ། བུམ་པའི་རྒྱུ་ལས་གཞན་པའི་འཇིག་རྒྱུ་མེད་ཅེས་པའི་གི་དོན་ཡིན་ལ་ཟེར་བ། བུམ་པའི་རྒྱུ་ལས་བུམ་པ་རང་ཉིད་སྐྱེད་པའི་གི་རྒྱུ་ལས་གཞན་པའི་ཆོས་འཇིག་པར་བྱེད་པའི་གི་རྒྱུ་གཞན་པ་ཅིག་མེད་ཅེས་པའི་གི་དོན་ཡིན་ལ། སོང་བ་དེ་ལ་མཚོན་པ་ལ། བུམ་པ་འཇིག་པའི་དོན་ཟེར་ཏེ། ད་ལྟ་བའི་གི་བུམ་པ་ལ་སྦྱར་བའི་སྐབས་སུ། བུམ་པ་ཁོ་རང་ལས་སྐྱེས་པའི་གི་རྒྱུ་ལས་གཞན་པ་ཅིག་བུམ་པ་འཇིག་པའི་གི་རྒྱུ་ཡོད་མ་རེད་ཟེར་བའི་གི་དོན་ཡིན་ས། དོན་ཡིན་ལ། ཕྱི་མ་ལ་སྦྱར་བའི་ཚེ་འདས་པའི་བུམ་པ་ལ་རེད་བ། བུམ་པ་ཞིག་ནས་བུམ་པ་མེད་པ། འདས་པའི་བུམ་པ་ལ་བུམ་པ་འཇིག་པ་ཟེར་ནས་བརྡ་སྦྱར་བའི་ཚེ། རྒྱུ་གཏན་མེད་པའི་དོན་ཡིན། ཁྱོད་རང་ལས་གཞན་པའི་གི་རྒྱུ་ཕར་བཞག་ཁོ་ལ་རྒྱུ་ཁོ་རང་ཡོད་མ་རེད། རྒྱུ་གཏན་མེད་པ། རྒྱུ་རྩ་བ་ནས་ཡོད་མ་རེད། ཁོ་དངོས་མེད་ཆགས་ཚར་བ། འོ་དེ་འདྲའི་གི་བུམ་པ་འཇིག་པ་ཟེར་བའི་གི་སྒྲ་དེ་རྣམ་པ་གཉིས་ལ་འཇུག་གི་རེད། ད་ལྟ་བའི་བུམ་པ་ལ་ཡང་འཇུག་གི་རེད་ལ། འདས་པའི་བུམ་པ་ལ་ཡང་འཇུག་མཁན་རྣམ་པ་གཉིས་སུ་ཡོད་རེད། ནང་པ་སངས་རྒྱས་པའི་ལུགས་བཞིན་ད་ལྟ་བའི་བུམ་པ་དེ་འཇིག་པ་རེད་ལབ་ཀྱི་རེད། ད་ལྟའི་བུམ་པ་འཇིག་པ་རེད་ལབ་དུས་སྐབས་སུ། ཨ་ནི་ཁོ་རང་སྐྱེད་པའི་གི་རྒྱུ་ལས་ཆོས་གཞན་མི་དགོས་ཟེར་བའི་གི་དོན་དག་ཡིན། མུ་སྟེགས་བྱེ་བྲག་པ་ནང་བཞིན་དུ་ཞིག་ཚར་ནས་བུམ་པའི་དངོས་པོ་མེད་པ་ལ་བུམ་པ་འཇིག་ཟེར་ལབ་པའི་དབང་དུ་བཏང་ན། ཁོ་འཇིག་པར་བྱེད་པ་ལ་རྒྱུ་རྩ་བ་ནས་ཡོད་མ་རེད་ཟེར་བའི་གི་དོན་དག་ཡིན། ག་རེ་ཟེར་ན་ཁོ་དངོས་མེད་ཆགས་ཚར་བ། འོ་འདི་ལ་ཚང་མ་རྒྱུ་རྩ་ནས་མེད་པའི་གི་དོན་དག་ཡིན། རྒྱུ་གཏན་མེད་པའི་གི་དོན་ཡིན་ནོ། འོ་འདུག་སེ་བྱས་ནས་ད་དེ་འདྲ་ཚང་མ་ལ་བུམ་པ་འཇིག་པ་ཞེས་པའི་གི་སྒྲ་འདི་རྣམ་པ་གཉིས་ལ་འཇུག་གི་འདུག་བ། ད་ལྟ་བའི་བུམ་པ་འདི་ལ་ཡང་བུམ་པ་འཇིག་པ། དེ་ནས་བུམ་པ་ཞིག་ནས་འདས་པའི་བུམ་པ་ལ་ཡང་བུམ་པ་འཇིག་པ་ཟེར་ནས་སྒྲ་སྦྱར་གྱི་འདུག་བ། དེ་ལྟ་བུའི་གཉིས་ཀ་ལ་ཡང་རྒྱུ་གཞན་དགོས་ཀྱི་མི་འདུག་བ། གཅིག་ལ་ད་རྒྱུ་རྩ་བ་ནས་དགོས་ཡ་ཡོད་མ་རེད། གཅིག་ལ་རང་རྒྱུ་ལས་གཞན་པའི་གི་རྒྱུ། ད་ལྟ་བའི་བུམ་པ་ལ་ཆོས་འཇིག་པ་ལ་རྒྱུ་དགོས་རེད་དེ། ཡིན་ན་ཡང་ཁོ་རང་སྐྱེད་པའི་གི་རྒྱུ་ལས་གཞན་པའི་གི་རྒྱུ་ཅིག་དགོས་མི་འདུག་བ། འོ་འདུག་སེ་བྱས་ནས་ཁྱད་པར་ཕྱེ་ཤེས་དགོས་རེད། རྒྱུ་གཏན་མེད་པའི་དོན་ཡིན་ནོ། ཡ། ད་དེ་ཙམ་གྱིས་རྗེས་ཁྱབ་གྲུབ་པ་རེད། དེ་ཙམ་གྱིས་རྗེས་ཁྱབ་གྲུབ་ཡོད་དུས་ཙམ་པ་ལ་ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར། གང་བྱས་ན་མི་རྟག་པས་ཁྱབ་ཟེར་ཏེ་གྲུབ་པ་རེད་རོ། བྱས་ན་མི་རྟག་པས་ཁྱབ་ཟེར་ཏེ། དེ་ནས་གནོད་པ་ཅན་གྱི་གཏན་ཚིགས་དེ་གི་ལྡོག་ཁྱབ་གྲུབ་ཡོང་གི་རེད་ད། གནོད་པ་ཅན་གྱི་གཏན་ཚིགས་ནི་དབང་ཕྱུག་པ་རྣམས་ཟེར་ལ་དེ་སྐབས་སུ་ལྷ་དབང་ཕྱུག་གཙོ་བོར་བསྟེན་མཁན་གྱི་རྗེས་འབྲང་པ་དེ་ཚོ་ལ་དབང་ཕྱུག་པ་རྣམས་ཟེར། ཁོང་ཚོ་གིས་ག་རེ་ལབ་ཀྱི་འདུག་ཟེར་ན། བྱ་རོག་ཕལ་ཆེར་ནག་པོ་ཡིན་ཀྱང་ཟེར། བྱ་རོག་བྱ་རོག་ཡོད་རོ། ཕལ་ཆེ་བ་100%ནང་ནས་99%ཕལ་ཆེར་ནག་པོ་རེད། ཡིན་ན་ཡང་། དཀར་པོ་ཡང་སྲིད་ཀྱི་རེད། རེ་ཟུང་གཉིས་ཟུང་དཀར་པོ་སྲིད་ཀྱི་རེད། དཔེ་དེ་བཞིན་དུ་དངོས་པོ་99%མི་རྟག་པ་རེད། དངོས་པོ་ཕལ་ཆེར་མི་རྟག་པ་རེད། ཡིན་ཀྱང་། ཡིན་ན་ཡང་1%དབང་ཕྱུག་ལ་སོགས་པ་ལྟ་བུ་དེ་དངོས་པོ་ཡིན་ལ་རྟག་པ་ཡིན་པ་ཡང་ཡོད་རེད། འོ་འདུག་ཟེར་གྱི་འདུག་དབང་ཕྱུག་ལ་སོགས་པའི་དངོས་པོ་འགའ་ཞིག་ལ་དེ་དངོས་པོ་གཅིག་དབང་ཕྱུག་ལ་སོགས་པའི་དངོས་པོ་རྟག་པ་འགའ་ཞིག་རྟག་པ་ཡིན་པས། གཏན་ཚིགས་དངོས་པོ་མི་མཐུན་ཕྱོགས་ལ་ཞུགས་ཟེར་བ་དང་། འོ་དེ་རེད་ཙམ་པ་ལ་ད་དེ་ང་ཚོ་གཏན་ཚིགས་དང་། གཏན་ཚིགས་དངོས་པོ་དེ་མི་མཐུན་ཕྱོགས་ཀྱི་སྟེང་དུ་ཞུགས་པ་ལ་གནོད་པ་བསྟན་དགོས་རེད། ང་ཚོ་གནོད་པ་ཅན་གྱི་གཏན་ཚིགས་ཟེར་ཏེ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་དངོས་པོ་ཡིན་པའི་ཕྱིར་ཞེས་པའི་གི་གཏན་ཚིགས་འདི། གཏན་ཚིགས་དངོས་པོ་དེ་མི་མཐུན་ཕྱོགས་རྟག་པའི་སྟེང་དུ་ཞུགས་སོང་ན། ལྡོག་ཁྱབ་འགྲུབ་ཀྱི་མ་རེད་བ། དེ་ནི་ལྡོག་ཁྱབ་འགྲུབ་ཀྱི་མ་རེད་བ། འོ་འདི་ལ། ཞུགས་ཀྱི་མ་རེད་ད་ཟེར་ན་གཞི་མཐུན་ཡོད་མ་རེད་ད། དངོས་པོ་དང་མི་མཐུན་ཕྱོགས་གཞི་མཐུན་ཡོད་མ་རེད་ད་ཟེར་སྟོན་པའི་གི་གཏན་ཚིགས་ལ་ག་ལབ་ཀྱི་རེད། གནོད་པ་ཅན་གྱི་གཏན་ཚིགས་ཟེར་ནས་ལབ་དགོས་རེད་བ། ད་དཔེར་ན་དེ་འདྲ་རེད། སྒྲ་ཆོས་ཅན་མི་རྟག་སྟེ་དངོས་པོ་ཡིན་པའི་ཕྱིར། ད་ང་ཚོ་གང་དངོས་པོ་ཡིན་ན་མི་རྟག་པ་ཡིན་པས་ཁྱབ། གང་རྟག་ན། དངོས་པོ་མ་ཡིན་པས་ཁྱབ་ཟེར་ལྡོག་ཁྱབ་དེ་འདྲ་སྒྲུབ་དགོས་རེད་བ། དེ་འདྲ་ཙམ་མ་ལ། ད་ཁོང་ཚོ་ག་ལ་རེད། ལྡོག་ཁྱབ་སྒྲུབ་ཀྱི་མི་འདུག་ལ་རེད། འདི་རྟགས་འདི་ལ། སྒྲ་ཆོས་ཅན་མི་རྟག་སྟེ་དངོས་པོ་ཡིན་པའི་ཕྱིར་ཞེས་པའི་རྟགས་ལ་ལྡོག་ཁྱབ་སྒྲུབ་ཀྱི་མི་འདུག་གང་ཡིན་ཟེར་ན། གང་རྟག་ན་དངོས་པོ་མ་ཡིན་པས་ཁྱབ་པ་མི་འདུག་བ། རྟག་པ་ཡིན་པ་ལ་དངོས་པོ་ཡིན་པ་ཞིག་འདུག་བ། སུ་རེད་ལབ་ན་དབང་ཕྱུག་རྟག་པ་རེད་འདུག་བ། དབང་ཕྱུག་རྟག་པ་དེ་རྟག་པ་ཡང་རེད། དངོས་པོ་ཡང་རེད། དེ་རེད་ཙམ་མ་གང་རྟག་ན་དངོས་པོ་མ་ཡིན་པས་ཁྱབ་ལབ་ཡ་དེ་འགྲིག་གི་མི་འདུག་བ། དབང་ཕྱུག་རྟག་པ་ཆོས་ཅན་ག་རེ་བྱེད་ཀྱི་ཡིན་པ་ཟེར་ན། འོ་དེ་ལབ་ཀྱི་ཡོད་རེད་ད། རེད་བ། སྒྲ་ཆོས་ཅན་མི་རྟག་སྟེ་དངོས་པོ་ཡིན་པའི་ཕྱིར། གང་དངོས་པོ་ཡིན་ན་མི་རྟག་པ་ཡིན་པས་ཁྱབ། རྟག་ན་དངོས་པོ་མ་ཡིན་པས་ཁྱབ་ཟེར་དེ་མི་འདུག་ས། ག་རེ་ཟེར་ན། རྟག་པ་ཡིན་པ་ལ་དངོས་པོ་ཡིན་མཁན་ཅིག་འདུག་ཟེར། ད་འོ་དེ་ལ་གནོད་པ་བསྟན་དགོས་རེད་བ། ད་ང་ཚོ་དེ་རེད་ཙམ་མ་ཁོང་ཚོ་གི་དེ། གཏན་ཚིགས་དངོས་པོ་མི་མཐུན་ཕྱོགས་ལ་ཞུགས་ལ་དེའི་སྐབས་སུ་དེའི་སྐབས་ཀྱི་མི་མཐུན་ཕྱོགས་དེ་ག་རེ་རེད། རྟག་པ་རེད་བ། དེའི་སྐབས་ཀྱི་སྒྲ་ཆོས་ཅན་མི་རྟག་སྟེ་དངོས་པོ་ཡིན་པའི་ཕྱིར་ཞེས་པའི་སྐབས་ཀྱི་མི་མཐུན་ཕྱོགས་དེ་ག་རེ་རེད། རྟག་པ། འོ་རྟག་པ་ལ་གཏན་ཚིགས་མི་མཐུན་ཕྱོགས་ལ་ཞུགས་ལ་དེའི་སྐབས་ཙམ་མ་ལ་གཏན་ཚིགས་དངོས་པོ་དེ་མི་མཐུན་ཕྱོགས་རྟག་པའི་སྟེང་དུ་ཞུགས་ཀྱི་འདུག་ས། གཏན་ཚིགས་དེ་དང་མི་མཐུན་ཕྱོགས་གཉིས་གཞི་མཐུན་འདུག་དེ་རེད་ཙམ་ལྡོག་ཁྱབ་འགྲུབ་ཀྱི་མི་འདུག་ཟེར། འོ་དེ་འདྲ་ཅིག་ལབ་ཀྱི་ཡོད་རེད། གཅིག་བྱས། ཞུགས་ཟེར་བ་དང་། གྲངས་ཅན་པ་རྣམས་ཟེར་ན་ད་འདི་གི་འགྲེལ་བཤད་དེ་ཁ་སང་ཁ་ཉིན་གོང་དུ་ཞུས་ཚར་བ་ཡིན། ད་དྲན་པ་གསོས་བྱས་ན་ཡག་པོ་རེད། གྲངས་ཅན་པ་རྣམས་ལ་འདི་སྐབས་སུ་སྤྱིར་བཏང་གྲངས་ཅན་པ་དང་དབང་ཕྱུག་པ་གཉིས་པོ་སྡེ་ཚན་གཅིག་རེད། རེད་བ། ཡིན་པ་ཡིན་ན་ཡང་ཨ་ནི་ ཁོ་རང་གི་སྡོད་ལུགས་བྱས་ནས་ཁ་ཁ་སླེབས་པ་རེད་མ་གཏོགས་ཡིན་རྒྱུ་གཅིག་པ་རང་རེད་ཟེར་ནས་ཁ་སང་གོང་དུ་རྒྱས་ཤིང་རྒྱས་པ་ཞུས་པ་ཡིན། ད་གྲངས་ཅན་པ་རྣམས་ལ་འདི་སྐབས་སུ་གྲུབ་མཐའ་ཁ་ཁ་ཅིག་ལ་ཕར་འགྲོ་ཡ་ཡོད་མ་རེད། གྲངས་ཅན་པ་རྣམས་སུ་གྲངས་ཅན་པ་ཁ་ཤས་ཀྱིས་ཟེར་ནས་རེད་བ། གྲངས་ཅན་པ་རྣམས་ཀྱིས་ལ་འདི་སྐབས་སུ་ཁ་སང་ཡང་གོང་ལ་འགྲེལ་བཤད་བྱས་ཡིན་པ། གྲངས་ཅན་པ་ཁ་ཤས་ཀྱིས། སྒྲ་ལ་སོགས་པའི་རྣམ་འགྱུར་གྱི་དངོས་པོ་ཟེར་ལ་བརྩིས་པ་ད་སྒྲ་ལ་སོགས་པའི་རྣམ་འགྱུར་གྱི་དངོས་པོ་23ཡོད་རེད་བ། སྒྲ་ལ་སོགས་པའི་རྣམ་འགྱུར་གྱི་དངོས་པོ། གཙོ་བོས་བྱས་ཀྱང་ཟེར་རྒྱུ་སྤྱི་གཙོ་བོ། གཙོ་བོ་ཟེར་དེ་ད་ཡོན་ཏན་གསུམ་ཆ་མཉམ་པ་ལ་སྤྱི་གཙོ་བོ་ཟེར་ནས་ལབ་ཀྱི་རེད་ཟེར་ནས་ད་ཁ་ས་ཁ་ཉིན་ཞུས་པ་ཡིན་རེད་བ། གཙོ་བོས་བྱས་ཀྱང་ཟེར་སྤྱི་གཙོ་བོ་ཟེར་མཁན་དེ་གིས་བྱས་པ་ཡིན་ན་ཡང་རྟག་པ་ཡིན། སྤྱི་གཙོ་བོ་ཀྱང་རྟག་པ་ཡིན་པས་གཏན་ཚིགས་བྱས་པ་མི་མཐུན་ཕྱོགས་ལ་ཞུགས་ཟེར་བས། ཟེར་བའི་ནང་ནས་དེ་འདྲའི་ཅིག་གཉིས་ཡོད་པའི་གི་ནང་ནས་ཟེར་བའི་ཟེར་དེ་གི་ཨ་ནི། དེ་འདྲའི་ལབ་སྲོལ་གཉིས་ཡོད་པའི་ནང་ནས་དང་པོ་འགོག་པ་ལ་ཟེར་བའི་དང་པོ་འགོག་པ་ལ་ཟེར་དེ་འདྲའི་ཅིག་གཉིས་ལབ་སྲོལ་ཡོད་པའི་ནང་ནས་ཨ་ནི་དང་པོ་འགོག་པ་ལ་ལ་དེ་སྐབས་སུ་ད་དབང་ཕྱུག་པ་རྣམས་ཀྱིས། ཨ་ནི་དབང་ཕྱུག་རྟག་པ་འདི་དངོས་པོ་རེད། རྟག་པ་ཡང་རེད། ལབ་པ་འདི་འགོག་པ་ལ་ཟེར། དང་པོ་འགོག་པ་ལ། གང་རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་ན། དངོས་པོས་སྟོང་པས་ཁྱབ། དཔེར་ན་ནམ་མཁའ་བཞིན། དབང་ཕྱུག་ལ་སོགས་པའི། རྟག་པ་ཡང་རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་པ་ཡིན་ནོ་ཞེས་གཏན་ཚིགས་དངོས་པོ་དང་། མི་མཐུན་ཕྱོགས་རྟག་པའི་ཞུ་དོན་ལ་གནོད་པ་སྟོན་པའོ། གསུངས་བསྡད་པ་རེད། ད་འདི་དང་པོ་འདི་གོ་ལ། གནོད་པ་ཅན་གྱི་གཏན་ཚིགས་སྟོན། འདི་རྟགས་སྦྱོར་གྱི་བཀོད་དགོས་རེད་ད། ད་ལྟ་རྟགས་སྦྱོར་བཀོད་དུས་སྐབས་སུ་འདི་འདྲ་བཀོད་དགོས་རེད་བ། ཆོས་ཅན་ཡིན་པ་དང་ཡིན་པ་འདི་འདྲ་བཀོད་དགོས་མི་འདུག་གང་། རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་ན་ཟེར་དེ་ངོ་མ་བྱས་ན་ཀ་རྟགས་རེད་བ་དེ། གང་རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་ན་ཟེར་དེ་རྟགས་རེད། དངོས་པོས་སྟོང་པས་ཁྱབ་ཟེར་དེ་ག་རེ་རེད། འདི་རེད། བསྒྲུབ་བྱའི་ཆོས་རེད། དཔེར་ན་ནམ་མཁའ་བཞིན་ཟེར་མཐུན་ཕྱོགས་རེད། དབང་ཕྱུག་ལ་སོགས་པའི་རྟག་པ་ཡང་ལ་དེ་སྐབས་སུ་ག་རེ་རེད། ཆོས་ཅན་དེ་ཁས་ལེན་གྱི་རེད་བ་དེའི་སྐབས་སུ། འོ། འདུག་ཟེར་ནས། གང་ལ་དེ་སྐབས་སུ་ཆོས་གང་ཞིག་རེད་བ། ཆོས་གང་ཞིག་རིམ་པ་དང་ཅིག་ཅར་རིམ་པ་བཞིན་དུ་བྱས་ནས་དོན་བྱེད་ནུས་པས་སྟོང་སོང་ན། རིམ་པ་བཞིན་ནས་སྐད་ཅིག་འགྱུར་གྱི་འགྱུར་གྱི་འགྲོ་གི་ག་ལེ་ག་ལེ་ག་ལེ་བྱས་ནས། དོན་བྱེད་ནུས་པ་ཡིན་པ་སྟོང་སོང་ན། ཁྱོད་དངོས་པོ་མ་ཡིན་པའི་གི་ཁྱབ་པ་རེད། དངོས་པོས་སྟོང་པས་ཁྱབ་ལབ་ན་ཁྱོད་དངོས་པོ་མ་ཡིན་པས་ཁྱབ་ཟེར་གོ་ར། དངོས་པོས་སྟོང་པས་ཁྱབ་ལབ་ན་དངོས་པོ་མ་ཡིན་པས་ཁྱབ། བྱས་པས་སྟོང་པས་ཁྱབ་ལབ་ན་ཁྱོད་བྱས་པ་མ་ཡིན་པས་ཁྱབ་ལབ་གི་རེད་བ། དོན་དག་རྡོག་རྡོག་དེ། དངོས་པོས་སྟོང་པས་ཁྱབ། ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་ན། ཅིག་ཅར་བ་མ་འོངས་པའི་གི་སྐྱེ་བར་བྱེད་པའི་གི་དངོས་པོ་དེ་ད་ལྟ་སྐད་ཅིག་གཅིག་ལ་ཡང་སྐྱེ་མ་ཐུབ་པ་ཡིན་ན་ལ་རང་ཅིག་ཅར་གྱི་སྟོང་ན་ལ་དེ་སྐྱེ་མ་ཐུབ་པ་ཡིན་ན། དོན་བྱེད་ནུས་པའི་དངོས་པོས་སྟོང་པས་ཁྱབ་ཟེར། འོ་དེ་ལྟ་བུའི་གི་དོན་བྱེད་ནུས་པས་སྟོང་ན་དངོས་པོས་སྟོང་པས་ཁྱབ། དེ་ལྟ་བུའི་གི་ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་སོང་ན་ཁྱོད་དངོས་པོས་སྟོང་པས་ཁྱབ་པ་རེད། ད་དེ་རེད་ཙམ་འདི་ལ་རིམ་པ་བཞིན་དུ་དོན་བྱེད་ནུས་པས་སྟོང་ན་དངོས་པོས་སྟོང་པས་ཁྱབ། ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་ན་ཁྱོད་དངོས་པོས་སྟོང་པས་ཁྱབ་ཟེར་ལ་དེ་སྐབས་སུ། ད་ཆོས་དེ་སྐྱེ་དགོས་ན། ཆོས་དེ་དོན་བྱེད་ནུས་པ་ཡིན་པ། དོན་བྱེད་ནུས་པ་ཟེར་སྐྱེ་བ་ལབ་དགོས་རེད་བ། རང་རྒྱུ་འབྲས་བུ་སྐྱེ་བ་ནུས་པ་དེ་ལབ་དགོས་རེད། བྱས་ཙང་ཆོས་དེ་སྐྱེ་དགོས་ཀྱི་ཡོད་ན་ཡང་ན་རིམ་པ་བཞིན་དུ་སྐྱེ་དགོས་རེད། ཡང་ན་ཅིག་ཅར་དུ་སྐྱེ་དགོས་རེད། རེད་བ། ཁ་སང་ཡ་གོང་ལ་རྟག་པ་ལ་སྐྱེ་བའི་རིགས་པ་དགོས་ཀྱི་རེད་ཟེར་འདི་འདྲ་ཞིག་དགོས་ཀྱི་རེད་ཟེར་ཁ་སང་ཐེངས་གཅིག་ཞུས་པ་ཡིན། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། ཆོས་དེ་སྐྱེ་དགོས་ན་རིམ་པ་བཞིན་དུ་སྐྱེ་རེད་པས་ཅིག་ཅར་དུ་སྐྱེ་རེད། འོ་འདི་གཉིས་ཀ་མ་སྐྱེས་ན། དེ་ནི་ཁྱོད་དོན་བྱེད་ནུས་པ་མ་རེད་ཟེར་རོ། རིམ་པ་བཞིན་དུ་ཡང་མ་སྐྱེ་ཅིག་ཅར་དུ་ཡང་མ་སྐྱེས་པ་ཡིན་ན་ནི་ཁྱོད་དོན་བྱེད་ནུས་པ་མ་རེད། ཁྱོད་དོན་བྱེད་ནུས་པ་མ་ཡིན་ན་ཁྱོད་དངོས་པོ་མ་རེད་ཟེར་འགྲོ་ཡ་རེད་དོ། འོ་དེ་བྱས་ན་རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་ན་དངོས་པོས་སྟོང་པས་ཁྱབ། དཔེར་ན་ནམ་མཁའ་བཞིན། དཔེ་ནམ་མཁའ་དེ་རིམ་པ་བཞིན་དུ་དོན་བྱེད་ནུས་པས་ཀྱིས་སྟོང་པ་རེད། ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་པ་རེད། དེ་བྱས་ན་ཁོ་དངོས་པོ་མ་རེད། རེད་བ། དངོས་པོ་མ་ཡིན་པས་ཁྱབ་པ་རེད་ནམ་མཁའ་དེ། ནམ་མཁའ་བཞིན། དབང་ཕྱུག་ལ་སོགས་པའི་རྟག་པ་ཡང་། དབང་ཕྱུག་ལ་སོགས་པའི་རྟག་པ་ཡང་། དབང་ཕྱུག་རྟག་པ་ཡང་ཟེར་གྱི་དོན་དག་རེད། དབང་ཕྱུག་རྟག་པ་ཡང་། རིམ་པ་དང་ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་པ་ཡིན། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཁྱོད་རང་གིས། དབང་ཕྱུག་འདི་རྟག་པ་རེད། དངོས་པོ་ཡང་རེད་ལབ་ཡ་དེ་འགྲིག་གི་མི་འདུག་གང་ཡིན་ཟེར་ན་དབང་ཕྱུག་འདི་རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་པ་རེད་འདུག་བ། རིམ་དང་ཅིག་ཅར་དོན་བྱེད་ནུས་པས་སྟོང་ན་དངོས་པོ་མ་ཡིན་པས་ཁྱབ་པ་འདུག་བ། དེ་འདྲ་ཙམ་པ་ལ་ཁྱོད་རང་གི་དབང་ཕྱུག་འདི་དངོས་པོ་རེད་མི་འདུག་རྒྱུ་མཚན་རིམ་པ་དང་ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་འདུག་བ། ཟེར། འོ་དེ་བྱས་ནས་སྟོང་ཆོས་སྟོང་པ་ཡིན་ནོ་ཞེས། གཏན་ཚིགས་དངོས་པོ་དང་སྒྲ་ཆོས་ཅན་མི་རྟག་སྟེ་དངོས་པོ་ཡིན་པའི་ཕྱིར་ཞེས་པའི་གི་གཏན་ཚིགས་དངོས་པོ་དང་། མི་མཐུན་ཕྱོགས་རྟག་པ་གཉིས་གཞི་མཐུན་ལ་གནོད་པ་བསྟན་པ་ཡིན། འོ་གཞི་མཐུན་དུ་འདོད། གཞི་མཐུན་འདུག་ཟེར་ཡ་དེ་ལ་གནོད་པ་ཅན་གྱི་གཏན་ཚིགས་སྟོན་པ་ཡིན་ཟེར་རོ། གནོད་པ་བསྟན་པ་རེད། ད་དེ་འདྲ་ཟེར་བ་ལ་རྟགས་དེ་ག་འདྲ་བཀོད་དགོས་རེད་ང་ཚོ། དབང་ཕྱུག་རྟག་པ་ཆོས་ཅན། དངོས་པོས་སྟོང་པས་ཁྱབ་སྟེ། རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་པའི་ཕྱིར། ཟེར་ནས་འོ་དེ་བཞིན་བཀོད་དགོས་རེད་བ། དབང་ཕྱུག་རྟག་པ་ཆོས་ཅན། དངོས་པོས་སྟོང་པས་ཁྱབ་སྟེ། རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པས། ག་ཚད་རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་པའི་ཕྱིར། ཡང་ན་དབང་ཕྱུག་རྟག་པ་ཆོས་ཅན་དངོས་པོ་མ་ཡིན་ཏེ། རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པ་མ་ཡིན་པའི་ཕྱིར། ག་རེ་ཟེར་རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པ་མ་ཡིན་པའི་ཕྱིར་ཟེར་རོ། རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པ་མ་ཡིན་པའི་ཕྱིར། འོ་དེ་འདྲ་ཅིག་བཀོད་ཡོང་དུས་ཙམ་པ་ལ་དངོས་ཆོས་རྟག་པ་དེ་དངོས་པོ་མ་ཡིན་པར་སྒྲུབ་བཞག་གི་རེད་བ། དངོས་པོ་མ་ཡིན་པར་སྒྲུབ་བཞག་དུས། དེ་རྟག་པ་ཡིན་ན་དངོས་པོ་མ་ཡིན་པས་ཁྱབ་འགྲོ་གི་རེད་བ། བྱས་ཙང་དེ་ཙམ་པ་ལ་སྒྲ་ཆོས་ཅན་མི་རྟག་སྟེ་དངོས་པོ་ཡིན་པའི་ཕྱིར་ཞེས་པའི་གི་གཏན་ཚིགས་དེ་རྟགས་ཡང་དག་ཏག་ཏག་ཆགས་འགྲོ་གི་རེད་ཡང་། རེད་བ། ད་གིན་དེ་ཁོང་ཚོ་གི་ལྡོག་ཁྱབ་འགྲོ་གི་མི་འདུག་ག་རེ་ཟེར་ན། ཨ་ནི་དངོས་པོ་དེ་མི་མཐུན་ཕྱོགས་ཀྱི་སྟེང་དུ་ཞུགས་ཀྱི་འདུག་སུའི་སྟེང་དུ་ཞུགས་ཀྱི་འདུག་ལབ་དེ་དངོས་ཆོས་རྟག་པ་གི་སྟེང་དུ་ཞུགས་འགྲོ་གི་འདུག་འོ་དེ་ཙམ་པ་རྟགས་ཡང་དག་རེད་མི་འདུག་ལྡོག་ཁྱབ་འགྲོ་གི་མི་འདུག་ལབ་དེ་སྐབས་སུ། འོ་ལྡོག་ཁྱབ་འགྲོ་གི་རེད། གང་ཟག་དངོས་ཆོས་རྟག་པ་དེ། དངོས་པོ་ཁོ་རང་རེད་མི་འདུག་རྟག་པ་རེད་འདུག་ཨ་ཟེར་ཁྱོད་རང་ཚོ་ལྟར་བྱས་པ་ཡིན་ན། དེ་འདྲ་ཡིན་པ་ཡིན་ན་ནི། དེ་ནི་དངོས་པོ་མ་ཡིན་དུས་ག་ལ་ང་ཚོ་གི་དངོས་པོ་དེ། ཨ་ནི་གང་རྟག་ན་དངོས་པོ་མ་ཡིན་པའི་ཁྱབ་པ་ཡོད་རེད། ཁྱོད་རང་གི་དངོས་ཆོས་རྟག་པ་ཡང་དངོས་པོ་མ་རེད་ཟེར་སྒྲུབ་བཞག་གི་འདུག་ཨ། བྱས་ཙང་དེའི་སྐབས་སུ་ལྡོག་ཁྱབ་མ་གྲུབ་པའི་སྐྱོན་མེད། འོ་དེ་ཚོ་སྒྲ་ཆོས་ཅན་མི་རྟག་སྟེ་དངོས་པོ་ཡིན་པའི་ཕྱིར་ཞེས་པའི་གི་གཏན་ཚིགས་དངོས་པོ་འདི་མི་མཐུན་ཕྱོགས་རྟག་པའི་སྟེང་དུ་ཞུགས་པ་ཡོད་མ་རེད། འོ་འདུག་བྱས་ནས་རྟག་པའི་ཞུགས་དོན་ལ་གནོད་པ་བསྟན་པའོ། འདིར་བཀོད་ཚུལ་ལ། སྐབས་འདིར་བཀོད་ཚུལ་ལ་སོང་ཚུལ་ལ་རློམ་ཚུལ་ལ་ཟེར་ནས་མང་པོ་ཡོད་རེད་བ། ད་བཀོད་ཚུལ་རློམ་ཚུལ་སོང་ཚུལ་ཟེར་ནས། སྒྲུབ་ཚུལ་ཟེར་ནས། ད་འདི་ལ་འདིར་ཟེར་བའི་སྐབས་སུ་ལ་དངོས་ཆོས་རྟག་པ་ཆོས་ཅན། དངོས་པོ་མ་ཡིན་ཏེ། རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པ་མ་ཡིན་པའི་ཕྱིར་ཞེས་པ་བཀོད་ཚུལ་ལ་ཟེར་བ། མ་ཁ་ནས་པའི་ལབ་ལ་ལབ་དུས་ལ་རེད། བཀོད་ཚུལ་ལ་ཟེར། ཁ་ནས་མ་ལབ་དུས། དངོས་ཆོས་རྟག་པ་བཀོད་ཀྱང་། དངོས་ཆོས་རྟག་པ་ཆོས་ཅན་ཟེར་ནས་དངོས་ཆོས་རྟག་པ་ལ་ཆོས་ཅན་དུ་བཀོད་པ་ཡིན་ན་ཡང་། སོང་ཚུལ་ལ་ཟེར་དུས་དངོས་གནས་ཀྱི་ཕར་བསམ་བློ་བཏང་བཞག་པ་ཡིན་ན། དེའི་སྒྲ་དོན་ཆོས་ཅན་དུ་སོང་། སོང་ཚུལ་ལ་དེ་གི་སྒྲ་དོན། སྒྲ་དོན་ཟེར་ན་དེའི་དོན་སྤྱི། དངོས་ཆོས་རྟག་པའི་གི་ཆོས་ཅན། ག་རེ་ཟེར། དངོས་ཆོས་རྟག་པའི་གི་དོན་སྤྱི་དེ་ཆོས་ཅན་དུ་སོང་བ་ཡིན། ཆོས་ཅན་དུ་སོང་བས་མ་གྲུབ་པའི་གི་སྐྱོན་མེད་ཟེར་ན་དེའི་སྐབས་སུ་གཏན་ཚིགས་མ་གྲུབ་པའི་གི་སྐྱོན་ཡོད་མ་རེད། ད་དེའི་སྐབས་སུ་ག་ལ་བ་རེད། དངོས་ཆོས་རྟག་པ་ཆོས་ཅན། དངོས་པོས་སྟོང་པས་ཁྱབ་སྟེ། རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་པའི་ཕྱིར་ཞེས་པའི་སྐབས་ཀྱི། ཨ་ནི། གཏན་ཚིགས་དེ་མ་གྲུབ་པ་ཆགས་པའི་གི་སྐྱོན་འདུག་ཟེར་ནས་བསམ་བློ་བཏང་གི་ཡོད་ཟེར་བ། ག་རེ་ཟེར་ན། དངོས་ཆོས་རྟག་པ་ཟེར་དེ་གཞི་མ་གྲུབ་པ་ཡིན་དུས་སྐབས་ལ། རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པ་དེ་དངོས་ཆོས་རྟག་པ་སྟེང་དུ་འགྲོ་གི་མི་འདུག་ཟེར་ནས། ཨ་ནི་དེ་འདྲ་ཅིག་སྐྱོན་སླེབས་ཀྱི་ཡོད་རེད་བ། ང་རང་ཚོ་དེ་ཁོ་རང་ཚོ་ལ་འགྲོ་གི་མ་རེད། ད་ང་ཚོ་ལ་ཚུར་ནང་པ་སངས་རྒྱས་ལ་སླེབས་ཀྱི་རེད། དེ་རྟགས་དེ། ག་རེ་ཟེར་ན་ནང་པ་སངས་རྒྱས་པའི་དངོས་ཆོས་རྟག་པ་ཡོད་མ་རེད་ཁས་བླངས་ཀྱི་ཡོད་རེད་བ། དངོས་ཆོས་རྟག་པ་ཟེར་ཡོད་མེད་ན་དེ་ནི་རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པ་ཡིན་པའི་ཕྱིར་ཟེར་ན་འགྲིག་གི་མ་རེད་བ། དེ་འདྲ་དུས་ཙམ་པ་ལ། དངོས་ཆོས་ཟེར་དེ་ང་ཚོ་ལུགས་ལ་གང་ཟག་ཅིག་རེད། ཨ་ནི་ཁོ་རྟག་པ་རེད་ཟེར་གྱི་མ་རེད་བ། དེ་འདྲ་ཙམ་པ་ལ་ད་དངོས་ཆོས་རྟག་པ་ཆོས་ཅན། དངོས་པོས་སྟོང་སྟེ་རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་པའི་ཕྱིར་ཟེར་ཡོང་དུས། ཨ་ནི། རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་པའི་གཏན་ཚིགས་འདི་དངོས་ཆོས་རྟག་པ་གི་སྟེང་དུ་འགྲོ་གི་མི་འདུག་ཟེར། ཨ་ནི་འདི་འདྲས་ཀྱི་བསམ་བློ་བཏང་ན་དེའི་སྐབས་སུ་ལ། གཏན་ཚིགས་མ་གྲུབ་པའི་སྐྱོན་ཡོད་མ་རེད། ག་རེ་ཟེར་ན། དེའི་སྐབས་ཀྱི་ཆོས་ཅན་ངོ་མ་དེ། དངོས་ཆོས་རྟག་པའི་གི་གཞན་སེལ། དངོས་ཆོས་རྟག་པའི་གི་དོན་སྤྱི་དེ་རེད། དངོས་ཆོས་རྟག་པའི་དོན་སྤྱི་གི་སྟེང་དུ། རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་པའི་གཏན་ཚིགས་དེ་ཏག་ཏག་གྲུབ་ཀྱི་རེད། དེ་འདྲ་ཙམ་པ་ལ་མ་གྲུབ་པའི་སྐྱོན་མེད། འོ་དེའི་སྐབས་ཀྱི་གཏན་ཚིགས་དེ་ལ་གཏན་ཚིགས་མ་གྲུབ་པའི་གི་སྐྱོན་ཡོད་མ་རེད་ཟེར་ནས། འོ་འདུག་བྱས་ནས། འགྲོ་དགོས་རེད། གཏན་ཚིགས་མ་གྲུབ་པའི་སྐྱོན་མེད་དོ། ད་ཕྱི་མ་འགོག་པ་ལ་ཟེར། ད་ཕྱི་མ་འགོག་པ་འདི་རེད་བ། གྲངས་ཅན་པ་རྣམས་སྒྲ་ལ་སོགས་པའི་རྣམ་གཅོད་ཀྱི་དངོས་པོ་གཙོ་བོས་བྱས་ཀྱང་རྟག་པ་ཡིན་པས་གཏན་ཚིགས་བྱས་པ་མི་མཐུན་ཕྱོགས་ལ་ཞུགས་ཟེར་བ་འདི་རེད་བ། འོ་ད་ཕྱི་མ་འགོག་པ་ལ་ཟེར། གང་རེས་འགའ་སྐྱེ་ན་རྟག་པས་སྟོང་པའི་ཆ། དཔེར་ན་མར་མེ་སྐད་ཅིག་ཐ་མ་བཞིན། སྒྲ་ཡང་རེས་འགའ་སྐྱེ་བ་ཡིན་ནོ་ཞེས་གཏན་ཚིགས་བྱས་པ་དང་མི་མཐུན་ཕྱོགས་རྟག་པའི་ཞུགས་དོན་ལ་གནོད་པ་བསྟན་པར་བྱེད་པའོ། ད་གིན་ནང་བཞིན་འགྲོ་བཞག་ཡ་རེད། ད་གོང་གི་རིགས་པ་དེ་ཁ་སྤོ་བའི་གཅིག་པོ་རེད། ཁོ་ད་གིན་དངོས་ཆོས་རྟག་པའི་ཆོས་ཅན་གྱི་ག་རེ་དང་མི་མཐུན་ཕྱོགས་དངོས་ཆོས་རྟག་པ་གི་སྟེང་དུ་ལ་ཨ་ནི་ང་ཚོ་རིགས་པ་གནོད་པ་བསྟན་པ་རེད། ད་ལྟ་སྒྲ་རྟག་པ་གི་སྟེང་དུ་ལ་ཨ་ནི་འདི་བསྟན་ཡ་རེད་བ། མི་མཐུན་ག་ཚོད་གཏན་ཚིགས་བྱས་པ་གཉིས་ཨ་ནི་གཞི་མཐུན་ཡོད་པ་ལ་གནོད་པ་བསྟན་ཡ་རེད་བ། ད་གཅིག་པ་རེད། ད་གོང་གི་རིགས་པ་ཁ་སྤོ་བའི་གཅིག་པ་རེད་བ། གང་རེས་འགའ་སྐྱེ་ན་ཟེར། རེས་འགའ་སྐྱེ་ན་ནི་མཚམས་རེ་མཚམས་རེ་སྐྱེ་ན་ཟེར་རེད། རྟག་པས་སྟོང་པའི་ཆ་རེད། ཆོས་རྟག་པ་མ་ཡིན་པའི་ཁྱབ་པ་ཡོད་རེད། དཔེར་ན་མར་མེ་སྐད་ཅིག་ཐ་མ་བཞིན། མར་མེ་སྐད་ཅིག་ཐ་མ་དེ་རེས་འགའ་སྐྱེ་བ་ཡིན་པ་ཡིན་དུས་ག་ལ་ཁོ་རྟག་པ་མ་ཡིན་པ་རེད་འདུག་བ། དེ་ག་ནང་བཞིན་སྒྲ་ཡང་རེས་འགའ་སྐྱེ་བ་ཡིན་ནོ། དེ་ནས་ཚང་མ་སྒྲ་ཟེར་ཡ་འདི་ཡང་རེས་འགའ་སྐྱེ་བ་ཡིན་ས། འོ་དེ་ནས་ཚང་མ་ལ་ཨ་ནི། གཏན་ཚིགས་བྱས་པ་དེ་མི་མཐུན་ཕྱོགས་རྟག་པ་གི་སྟེང་དུ་ཞུགས་པའི་གི་སྐྱོན་མི་འདུག་ཟེར་ལབ་ཀྱི་འདུག་བ། ད་འདི་ལ་ཏོག་གི་ད་གིན་ཡ་གོང་གི་ཏོག་ཙམ་ནོར་འདུག་བ། དེ་སྒྲ་ཡང་རེས་འགའ་སྐྱེ་བ་ཡིན་ནོ་ཟེར་གསུངས་འདུག་བ། སྒྲ་ཡང་རེས་འགའ་སྐྱེ་བ་ཡིན་ནོ་ཟེར་བ། སྒྲ་ལ་སོགས་པའི་རྣམ་འགྱུར་གྱི་དངོས་པོ་གཙོ་བོས་བྱས་ཀྱང་རྟག་པ་ཡིན་ཟེར་དེ་སྤྱི་གཙོ་བོ་རྟག་པ་ཡིན་ཟེར་སྐད་ཆ་རེད་མི་འདུག་བ། སྒྲ་རྟག་པ་ཡིན་ཟེར་གོ་དགོས་འདུག་བ། སྒྲ་ལ་སོགས་པའི་རྣམ་འགྱུར་གྱི་དངོས་པོ་གཙོ་བོས་བྱས་ཀྱང་རྟག་པ་ཡིན་ཟེར་དེ་ཙམ་པ་ལ་སུ་རྟག་པ་རེད་ལབ་ན་སྒྲ་དེ་རྟག་པ་ཡིན་ཟེར་གོ་དགོས་འདུག་བ། ད་ཡིན་ཡ་གོང་ལ། གཙོ་བོ་རྟག་པ་ཡིན་ཟེར་ན་གཙོ་བོ་རྟག་པ་རེད་ཟེར་ལབ་ཀྱི་རེད། དེ་ཡིན་ད་ལྟ་དེ་གོ་ཡ་དེ་འདི་རེད་མི་འདུག་སྒྲ་ལ་སོགས་པའི་རྣམ་འགྱུར་གྱི་དངོས་པོ་གཙོ་བོས་བྱས་ཀྱང་རྟག་པ་ཡིན་ཟེར་དེ། སྒྲ་རྟག་པ་ཡིན་ཟེར་ནས་གྲངས་ཅན་པ་དེ་ཚོས་སྒྲ་རྟག་པ་ཡིན་པ་འདོད་ཀྱི་ཡོད་རེད་བ། འོན་ཏེ་སྒྲ་རྟག་པ་ཡིན་ཟེར་དེ་ལ། སྒྲ་རྟག་པ་ཡིན་པས་ གཏན་ཚིགས་བྱས་པ་མི་མཐུན་ཕྱོགས་ལ་ཞུགས་ཟེར་འོ་འདི་ལབ་དགོས་ཀྱི་འདུག་བ། སྒྲ་ལ་སོགས་པའི་རྣམ་གཅོད་ཀྱི་དངོས་པོ་གཙོ་བོས་བྱས་ཀྱང་རྟག་པ་ཡིན་ཟེར་ཏེ་སྒྲ་རྟག་པ་ཡིན་ཟེར་འོ་འདུག་སེ་བྱས་ནས་གོ་དགོས་ཀྱི་འདུག་བ། འོ་དེ་རེད་ཙམ་མ་ལ་ད་སྒྲ་ཡང་རེས་འགའ་སྐྱེ་བ་ཡིན་ནོ་ཟེར་དུས་ཙམ་མ་ལ། ཨ་ནི། སྒྲ་དེ་མི་རྟག་པ་ཡིན་པ་སྒྲུབ་དགོས་ཀྱི་འདུག་ད་དེ་ཙམ་མ་ལ་སྒྲ་ཆོས་ཅན། ཨ་ནི་ལབ་དགོས་རོགས་ད། སྒྲ་ཆོས་ཅན། རྟག་པས་སྟོང་པས་ཁྱབ་སྟེ། རེས་འགའ་སྐྱེ་བ་ཡིན་པའི་ཕྱིར་ཟེར་ནས་གཏན་ཚིགས་དེ་འདྲ་བཀོད་དགོས་འདུག་བ། སྒྲ་ཆོས་ཅན། རྟག་པས་སྟོང་པས་ཁྱབ་སྟེ། རེས་འགའ་སྐྱེ་བ། རེས་འགའ་སྐྱེ་བ་ཡིན་པའི་ཕྱིར། དཔེར་ན་མར་མེ་སྐད་ཅིག་ཐ་མ་བཞིན་ཟེར་ནས་འོ་འདུག་སེ་བྱས་ནས་འགྲོ་དགོས་འདུག་བ། དེ་འདྲ་དུས་ཙམ་མ་ལ། གཏན་ཚིགས་བྱས་པ་དེ་མི་མཐུན་ཕྱོགས་རྟག་པ་ལ་གཞི་མཐུན་ཡོད་ཟེར་ཏེ་འགྲིག་གི་མི་འདུག་ཁོང་ཚོས་ལབ་ན། གཏན་ཚིགས་བྱས་པ་དང་རྟག་པ་གཞི་མཐུན་འདུག་ཟེར། མི་མཐུན་ཕྱོགས་རྟག་པ་གཞི་མཐུན་འདུག་ཤོག་ལབ་ན། སྒྲ་རྟག་པ་ཆོས་ཅན་ལབ་རེད་བ། སྒྲ་དེ་རྟག་པ་ཡང་རེད། བྱས་པ་ཡང་རེད། དེ་འདྲ་དུས་ཙམ་མ་ལ། ཨ་ནི། གཏན་ཚིགས་བྱས་པ་དེ་མི་མཐུན་ཕྱོགས་རྟག་པ་གི་སྟེང་དུ་ཡང་ཞུགས་ཀྱི་འདུག་ཟེར། སུའི་སྟེང་དུ་ཞུགས་ཀྱི་འདུག་ལབ་ན་ནི། ཨ་ནི་སྒྲ་རྟག་པ་གི་སྟེང་དུ་ཞུགས་འགྲོ་གི་འདུག་ཟེར་ནས་ཁོ་རང་ཚོ་དེ་འདྲ་ལབ་ཀྱི་འདུག་གྲངས་ཅན་པ་དེ་ཚོ་གིས། འོ་དེ་འདྲ་ཙམ་མ་ལ་ད། ང་ཚོ་གི་སྒྲ་ཡིན་ན་ནི། རྟག་པ་མ་ཡིན་པའི་གི་ཁྱབ་པ་སྒྲུབ་བཞག་གི་འདུག་སྒྲ་ཆོས་ཅན། རྟག་པས་སྟོང་པས་ཁྱབ་སྟེ་ཟེར། རྟག་པ་མ་ཡིན་ཏེ། ཁྱོད་རེས་འགའ་སྐྱེ་བ་ཡིན་པའི་ཕྱིར་ཟེར་ནས་སྒྲུབ་ཡོང་གི་འདུག་སྒྲ་ཆོས་ཅན་རྟག་པ་མ་ཡིན་ཏེ་རེས་འགའ་སྐྱེ་བ་ཡིན་པའི་ཕྱིར་ཟེར་ནས། འོ་འདུག་སེ་བྱས་ནས། མི་མཐུན་ཕྱོགས་རྟག་པའི་གཞི་མཐུན་ལ་གནོད་པ་བསྟན་པར་བྱེད་པའོ། འོ་ན་འདི་གཉིས་གང་རུང་གིས་ཁྱབ་པར་སྒྲུབ་ནུས་པས་གཉིས་ཀ་སྟོན་མི་དགོས་སོ་ཞེ་ན། འོ་ན་ད་འདི་ལ་ཡ་ང་ཚོ་རྗེས་ཁྱབ་སྒྲུབ་པའི་གི་ཁྱབ་པ་སྒྲུབ་པའི་གི་གཏན་ཚིགས་ལ་ཡ་གཉིས་བཀོད་པ་རེད་བ། ལྟོས་མེད་ཀྱི་གཏན་ཚིགས་དང་གནོད་པ་ཅན་གྱི་གཏན་ཚིགས་གཉིས་བཀོད་པ་རེད་བ། དེ་འདྲ་དུས་ཙམ་པ་ལ་ད་ཁོང་གིས་འདི་ལ་དོགས་པ་ལས། འོ་ན་ཟེར་གི། ད་ཁྱབ་པ་སྒྲུབ་པ་ལ་ཡ་གཏན་ཚིགས་འདི་གཉིས་ཡོད་པ་དེ་ཁྱོད་རང་གིས་བཤད་པ་ཧ་གོ་སོང་ཟེར། ཡིན་པ་ཡིན་ན་འདི་གཉིས་གང་རུང་གིས་ཁྱབ་པ་སྒྲུབ་ལབ་དུས་སྐབས་འདི་གཉིས་ལབ་དུས་སྐབས་སུ་ད་ལྟ་གི་ཨ་ནི་ག་རེ། འོག་གི་གཉིས་དེ་མ་རེད་དེ། གནོད་པ་ཅན་གྱི་གཏན་ཚིགས་དང་། ལྟོས་མེད་ཀྱི་གཏན་ཚིགས་དེ་གཉིས་ཟེར་རོ། དེ་གཉིས་ལབ་དུས་གནོད་པ་ཅན་གྱི་གཏན་ཚིགས་དང་། ཨ་ནི། ལྟོས་མེད་ཀྱི་གཏན་ཚིགས་དེ་གཉིས། གང་རུང་གིས་ཁྱབ་པ་སྒྲུབ་ནུས་པས། གང་ཡང་རུང་བ་ཅིག་བཀོད་བཞག་པ་ཡིན་ན། རྗེས་ཁྱབ་དང་ལྡོག་ཁྱབ་སྒྲུབ་ཐུབ་ཀྱི་འདུག་གཉིས་ཀ་སྟོན་མི་དགོས་སོ་ཞེ་ན། ཨ་ནི་གནོད་པ་ཅན་གྱི་གཏན་ཚིགས་དང་ལྟོས་མེད་ཀྱི་གཏན་ཚིགས་གཉིས་ཀ་སྟོན་དགོས་ཡ་རེ་རེ་བཞིན་སྟོན་དགོས་ཡ་མི་འདུག་ཨ་སོ་ཞེ་ན། དེ་འདྲ་ཅིག་ལབ་བྱུང་ན། འོ་དེའི་ལན་ལ་ཁ་ཅིག་གིས། འོ་དེ་གི་ལན་རྒྱབ་མཁན་ཁ་ཅིག་གིས་རང་ལུགས་མ་ཡིན་པ་མི་གཞན་དག་ཅིག་གིས་ལན་རྒྱག་གི་འདུག་ས། དྲི་བ་འདི་ལ་ཡང་ལན་ཁ་ཅིག་གིས་འདི་འདྲ་རྒྱག་གི་འདུག་ས། གནོད་པ་ཅན་གྱི་ལམ་སྦྱོང་དུ་ལྟོས་མེད་ཀྱི་གཏན་ཚིགས་གསུངས་པ་ཡིན་ཏེ། གནོད་པ་ཅན་གྱིས་དངོས་པོ་ཐམས་ཅད་འཇིག་པ་སྒྲུབ་པར་བྱེད་ཅིང་དེའི་གོང་དུ་ལྟོས་མེད་ཀྱི་དངོས་པོ་ཐམས་ཅད་རང་གི་རྒྱུ་ལས་གཞན་པའི་རྒྱུ་ལ་ལྟོས་མེད་དུ་འཇིག་པ་སྒྲུབ་དགོས་པའི་ཕྱིར་ཞེས་ཟེར། འོ་ད་ཁ་ཅིག་གིས་དྲི་བ་འདི་ལ་ལན་འདི་འདྲ་རྒྱག་གི་འདུག་ས། ད་འདི་སུ་ཡིན་ན་མི་ཤེས། ད་ཕལ་ཆེར་བོད་སྔ་རབས་པ་ཡིན་རྒྱུ་རེད་བ། ད་གནོད་པ་ཅན་གྱི་ལམ་སྦྱོང་དུ་ཟེར། ལམ་སྦྱོང་དུ་ཟེར་ན་སྔོན་འགྲོ་ལ་ལབ་རོ། འདི་གི་ལམ་སྔོན་འགྲོ་ལ། གནོད་པ་ཅན་གྱི་ལམ་སྦྱོང་། གནོད་པ་ཅན་ལ་གནོད་པ་ཅན་གྱི་གཏན་ཚིགས་རེད་བ། གནོད་པ་ཅན་གྱི་གཏན་ཚིགས་ཀྱི་ལམ་སྦྱོང་དུ། འདི་གི་སྔོན་འགྲོ་ལ། ལྟོས་མེད་ཀྱི་གཏན་ཚིགས་དེ་གསུངས་པ་ཡིན་ཟེར། ལྟོས་མེད་ཀྱི་གཏན་ཚིགས་དེ་གསུངས་པ་རེད་ས། དེ་འདྲ་ལབ་ཀྱི་འདུག་ས། ལྟོས་མེད་ཀྱི་གཏན་ཚིགས་གསུངས་པ་ཡིན་ཁོང་ཚོ་ལབ་ན། གནོད་པ་ཅན་གྱི་གཏན་ཚིགས་ཀྱི་སྔོན་འགྲོ་ལ། ལྟོས་མེད་ཀྱི་གཏན་ཚིགས་དེ་གསུངས་པ་ཡིན་ས། རྒྱུ་མཚན་ག་རེ་བྱས་ནས་ཡིན་ལབ་ན། གནོད་པ་ཅན་གྱི་གཏན་ཚིགས་ཀྱིས། གནོད་པ་ཅན་གྱི་གཏན་ཚིགས་ཀྱིས། དངོས་པོ་ཐམས་ཅད་འཇིག་པ་སྒྲུབ་པར་བྱེད། དངོས་པོ་ཡིན་ནས་བཟུང་བྱས་མི་རྟག་པ་ཡིན་པ་སྒྲུབ་པར་བྱེད་ཀྱི་ཡོད་རེད་ས། འཇིག་པ་སྒྲུབ་པར་བྱེད་ཅིང་དེའི་གོང་དུ། གནོད་པ་ཅན་གྱི་གཏན་ཚིགས་ཀྱིས་དངོས་པོ་ཐམས་ཅད་མི་རྟག་པ་ཡིན་པ་མ་གྲུབ་པའི་གོང་དུ་དེའི་སྔོན་ལ། ལྟོས་མེད་ཀྱི་གཏན་ཚིགས་ཀྱིས་ཟེར་བ། ལྟོས་མེད་ཀྱིས་ཟེར་བ་རེད་ས་མི་འདུག་ཡང་ས་ཆད་དོ། ལྟོས་མེད་ཀྱིས། ལྟོས་མེད་ཀྱི་གཏན་ཚིགས་ཀྱིས། དངོས་པོ་ཐམས་ཅད་རང་གི་རྒྱུ་ལས་གཞན་པ། རྒྱུ་ལ་ལྟོས་མེད་དུ་འཇིག་པ་སྒྲུབ་དགོས། ཁོང་ཚོས་དེ་འདྲ་ལབ་ཀྱི་འདུག་ས། འོ་ལྟོས་མེད་ཀྱི་གཏན་ཚིགས་ཀྱིས་དངོས་པོ་ཐམས་ཅད་རང་གི་རྒྱུ་ལས་གཞན་པའི་གི་རྒྱུ་ལ་ལྟོས་པ་མེད་པ་ཡིན་པ། ལྟོས་པ་མེད་པ་ཡིན་པ་འཇིག་པ་ཡིན་པ་ཅིག་སྒྲུབ་དགོས་རེད་ས། དེ་གོ་རྒྱུ་ཞེ་དྲག་མི་འདུག་ངོ་མ་མི་འདུག་རྒྱུ་ལ་སྒྲུབ་པ། ལམ་སྦྱོང་དུ་གསུངས་པ་དེ་ལ། འཇིག་པ་སྒྲུབ་པར་བྱེད། རྒྱུ་ལ་ལྟོས་མེད་དུ་འཇིག་པ་སྒྲུབ་དགོས་པའི་ཕྱིར། འོ་དེ་འདྲ་ལབ་ཀྱི་འདུག་ས། ཞེས་ཟེར་བ་མི་འཐད་དེ། འོ་དེ་འདྲ་ལབ་ཡ་དེ་འགྲིག་མ་སོང་ཟེར། ཀུན་མཁྱེན་ཆེན་པོས་གསུངས་ན་འོ་འདི་ལབ་ཡ་དེ་འགྲིག་མ་སོང་ཟེར། ད་ཀུན་མཁྱེན་ཆེན་པོ་ཟེར་ས་སྐྱ་པཎྜི་ཏ་རང་གིས་གསུངས་པ་རེད། འགྲིག་མི་འདུག་ཟེར་ནས་དེ་རྩ་བ་ནང་ལ་ཡོད་རེད་ཕ་ལ། རུ་ཞེས་ཟེར་བ་མི་འཐད་དེ། ད་ང་རང་འདི་རང་ལུགས་ཀྱི་འདི་ནི་མ་ག་པ་སྦྱང་དགོས་རེད། གཏན་ཚིགས་གཉིས་ཀྱི་གསལ་བྱེད་ལོག་རྟོག་སོ་སོར་ཡོད་པའི་ཕྱིར། འོ་དེ་འདྲ་དེ་ཚོ་མ་ལ་ཁྱོད་རང་གིས་གསུངས་པ་ཡིན་ན། ལྟོས་མེད་ཀྱི་གཏན་ཚིགས་དང་གནོད་པ་ཅན་གྱི་གཏན་ཚིགས་དེ་ངེས་པར་སྟོན་དགོས་རེད་དེ། ཡིན་ན་སྟོན་དགོས་པའི་གི་རྒྱུ་མཚན་ལྟ་བུ་དེ། གནོད་པ་ཅན་གྱི་གཏན་ཚིགས་ཀྱི་ལམ་སྦྱོང་དུ་ལྟོས་མེད་ཀྱི་གཏན་ཚིགས་དེ་གསུང་དགོས་རེད། གསུངས་པ་ཡིན་ཟེར་ནས་ཁྱོད་རང་གིས་འགྲེལ་བཤད་དེ་འདྲ་རྒྱབ་ཀྱི་འདུག་སྟེ། ཡིན་ན་ཡང་དེ་འདྲ་མ་རེད། ག་རེ་ཟེར་ན། གཏན་ཚིགས་གཉིས་ཀྱི་གསལ་བྱ་ལ་འདི་སྐབས་སུ་ས་ཡི་འདི་ལ་ས་ཡོད་མ་རེད། གཏན་ཚིགས་གཉིས་ཀྱི་གསལ་བྱ་ཟེར། ད་འདི་སྐབས་སུ་བྱེད་སྒྲ་དགོས་མ་རེད། འབྲེལ་སྒྲ། ཁོ་ཡི་འདི་རེད་ཟེར་ལབ་དགོས་རེད་མ་གཏོགས་འདི་ས་དགོས་ཡ་མི་འདུག་གཏན་ཚིགས་གཉིས་ཀྱི་བསལ་བྱ་ཟེར། གཏན་ཚིགས་གཉིས་ཀྱི་བསལ་བྱའི་ལོག་རྟོག་ཟེར། གཏན་ཚིགས་རང་རང་གི་བསལ་བྱའི་ལོག་རྟོག་ལ་དེ་བཀག་པར་བྱ་བའི་གི་ལོག་རྟོག་གཉིས་ཁ་ཁ་ཡོད་རེད་ས། དེ་འདྲ་ཡོད་པ་ལ་བརྟེན་ནས། དངོས་པོ་ཐམས་ཅད་འཇིག་པར་འདོད་པ་ལ། གནོད་པ་ཅན་གྱི་གཏན་ཚིགས་མི་འཇིག་མི་འཇུག་མི་འཇིག་པར་འདོད་པ་ལ་ལྟོས་མེད་ཀྱི་གཏན་ཚིགས་མི་འཇིག་པའི་ཕྱིར། འོ་དེ་འདྲ་ཙམ་པ་ལ། ཁྱོད་རང་གིས་གསུངས་པ་དེ་འགྲིག་མ་སོང་། དེ་འདྲ་དེ་ཙམ། དངོས་པོ་ཐམས་ཅད་འཇིག་པར་འདོད་པ་ལ་ལ་དེ་སྐབས་སུ་དེ་རེད་ད། ལྟོས་མེད་ཀྱི་གཏན་ཚིགས་དེ་རེད་བ། ལྟོས་མེད་ཀྱི་གཏན་ཚིགས་ལ་གནོད་པ་ཅན་གྱི་གཏན་ཚིགས་ཀྱིས་མི་འཇུག་ལ། དངོས་པོ་ཐམས་ཅད་འཇིག་པར་འདོད་པ་ལ་ལས། དངོས་པོ་ཐམས་ཅད་སྤྱིར་བཏང་འཇིག་པ་རེད་དེ། ཡིན་ན་ཡང་རང་རྒྱུ་ལས་གཞན་པ་ཅིག་དགོས་རེད་ཟེར་མཁན་ལབ་མཁན་འདི་ལ་གནོད་པ་ཅན་གྱི་གཏན་ཚིགས་བེད་སྤྱོད་ཡོད་མ་རེད་ཟེར་རོ། དེ་འདྲ་ལབ་མཁན་འདི་ལ་གནོད་པ་ཅན་གྱི་གཏན་ཚིགས་མི་འཇུག་ཟེར། མི་འཇིག་པར་འདོད་པ་ལ་ལ་དེ་སྐབས་སུ། དངོས་པོ་ཐམས་ཅད་འཇིག་པ་མ་རེད། ཁ་ཤས་འཇིག་པ་རེད། ཁ་ཤས་མི་འཇིག་པ་རེད་ལབ་མཁན་དེ་ལ། ཨ་ནི་ལྟོས་མེད་ཀྱི་གཏན་ཚིགས་བེད་སྤྱོད་ཡོད་མ་རེད། ལྟོས་མེད་ཀྱི་གཏན་ཚིགས་མི་འཇུག་ཟེར། ལྟོས་མེད་ཀྱི་གཏན་ཚིགས་བེད་སྤྱོད་ཡོད་མ་རེད། དེས་ན། འོ་དེ་འདྲ་ཡིན་པ་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། ལོག་རྟོག་གཉིས་ཀྱི་གཉེན་པོར། ལོག་རྟོག་གཉིས་ཡོད་རེད་ཟེར་འདི་ལ། ལོག་རྟོག་གཉིས་ཀྱི་གཉེན་པོ་ལ་གཏན་ཚིགས་གཉིས་གསུངས་པ་ཡིན་ཟེར། ངོ་མ་དགོས་རྒྱུ་འདི་ཡོད་རེད། དེས་ན་ལོག་རྟོག་གཉིས་ཀྱི་གཉེན་པོ་ལ་གཏན་ཚིགས་གཉིས་སོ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 ་བྱས་ནས་གསུངས་པ་ཡིན་ས། དངོས་པོ་ཐམས་ཅད་ད་འདི་ལོག་རྟོག་གཉིས་འདི་ག་རེ་རེད་ཟེར་དུས་ཙམ་པ་ལ། ལོག་རྟོག་གཉིས་འདི་རེད་བ། དངོས་པོ་ཐམས་ཅད་འཇིག་པ་རེད། ཡིན་པ་ཡིན་ན་ཡང་ཁྱོད་འཇིག་པ་བྱེད་པ་ལ། རང་གི་རྒྱུ་ལས་གཞན་པའི་གི་ཆོས་གཞན་གཅིག་ལ་ལྟོས་དགོས་ཟེར་དེ་ལོག་རྟོག་དང་པོ་རེད། རེད་བ། ལོག་རྟོག་གཅིག་རེད། ཡང་ཁ་ཤས་ཀྱིས་དངོས་པོ་ཕལ་ཆེར་འཇིག་པ་རེད། ཁ་ཤས་ཀྱིས་འཇིག་པ་མ་རེད་ཟེར་ལོག་རྟོག་ཅིག་འདུག་བ། དེ་ལོག་རྟོག་གཉིས་པ་དེ་རེད། དེ་མུ་སྟེགས་པ་ཕྱི་རོལ་གྲངས་ཅན་པ་དེ་ཚོ་གི་ལོག་རྟོག་དེ་རེད་འདུག་བ། དེ་ཡིན་རྒྱུ་དང་དེ་གཉིས་ཀ་མུ་སྟེགས་པ་གི་ལོག་རྟོག་ཡིན་ས་རེད་དེ། ལོག་རྟོག་གཉིས་དེ་ག་རེ་རེད། དངོས་པོ་ཐམས་ཅད་འཇིག་པས་ཁྱབ་པ་རེད། ཡིན་ན་ཡང་འདི་འཇིག་པ་བྱེད་པ་ལ་རང་གི་རྒྱུ་ལས་གཞན་པའི་གི་འཇིག་རྒྱུ་གཞན་དགོས་ཟེར་གི་ལོག་རྟོག་གཅིག་ཡང་གཅིག་འདི་དངོས་པོ་ཐམས་ཅད་འཇིག་པ་མ་རེད། ཁ་ཤས་ཤིག་རྟག་པ་ཡོད་རེད་ཟེར་བ་འདི་ལོག་རྟོག་གཉིས་པ་རེད། འོ་དེ་འདྲའི་གི་ལོག་རྟོག་གཉིས་ཀྱི་གཉེན་པོ་ལ། གཏན་ཚིགས་གཉིས་ཁ་ཁ་བྱས་ནས་གསུངས་པ་ཡིན་ས། འོ་ན་ག་འདྲ་རེད་ཟེར། ད་སྔོན་སུ་དང་སུའི་གཉེན་པོ་སུ་དང་སུའི་གཉེན་པོ་རེད་ཟེར་ན། དངོས་པོ་ཐམས་ཅད་མི་འཇིག་པའི་གཉེན་པོར་གནོད་པ་ཅན་གྱི་གཏན་ཚིགས། སྤྱིར་འཇིག་ཀྱང་རང་གི་རྒྱུ་ལས། ཕྱིས་འབྱུང་བའི་འཇིག་རྒྱུ་དོན་གཞན་ལ་ལྟོས་ནས་འཇིག་པའི་ལོག་རྟོག་གི་གཉེན་པོར་ལྟོས་མེད་ཀྱི་གཏན་ཚིགས་གསུངས་པ་ཡིན་ས། འོ་དེར་བསམ་པ་ལ། ད་དངོས་པོ་ཐམས་ཅད་མི་འཇིག་པར་ཟེར་ཙམ་མ། དངོས་པོ་ཐམས་ཅད་མི་འཇིག་ཟེར་དེ་ལ་ད་ཚིག་འདྲ་ག་ཚ་ཚིག་དེ་ལ་ཡང་བསམ་བློ་བཏང་ནས་གོ་བ་ལེན་དགོས་རེད་མ་གཏོགས་ཡང་དངོས་པོ་ཡོངས་སུ་འཇིག་པ་མ་རེད་ཟེར་ལབ་ཀྱི་ཡོད་མ་རེད། དངོས་པོ་ཐམས་ཅད་མི་འཇིག་པ་ལ་དེ་སྐབས་སུ་དངོས་པོ་བརྒྱ་ཆ་99འཇིག་པ་རེད་ཤག་ཡིན་ན་ཡང་གཅིག་སུ་འཇིག་པ་མ་རེད་འདུག་སུ་རེད་ཟེར་ན་དབང་ཕྱུག་རྟག་པ་ཟེར་མཁན་དེ་ཨ་ནི་འཇིག་པ་མ་རེད་ཟེར་ནས་ལབ་ཡིན་པ། འོ་དེ་འདི་ནི་ད་ག་ནང་བཞིན་སྒྲ། སྒྲ་དེ་ཡང་། ཨ་ནི་སྤྱིར་བཏང་དངོས་པོ་ཐམས་ཅད་འཇིག་པ་རེད་ཤག་ཡིན་ན་ཡང་སྒྲ་དངོས་པོ་རེད། ཡིན་ན་འདི་འཇིག་པ་མ་རེད། སྒྲ་རྟག་པ་རེད་ཟེར་འདི་འདྲ་གི་ལོག་རྟོག་ཅིག་འདུག་བ། དེ་ཡིན་ན་འདི་དངོས་པོ་ཐམས་ཅད་མི་འཇིག་པ་ཟེར་དེ། ཐམས་ཅད་མི་འཇིག་ཟེར་དོན་དག་མ་རེད། ཁ་ཤས་ཅིག་འཇིག་པ་མི་འདུག་ཟེར་རེད་རེད་བ། ཁ་ཤས་ཅིག་འཇིག་གི་མི་འདུག་ཟེར། འོ་དེ་ལྟ་བུའི་མི་འཇིག་པའི་གཉེན་པོ་ལ། དེ་ནི་འདི་བཀག་ཡ་ལ་ག་རེ་སྟོན་པ་རེད་ཟེར་ན་གནོད་པ་ཅན་གྱི་གཏན་ཚིགས་དེ་སྟོན་པ་རེད་ས། འདི་གི་ལོག་རྟོག་གི། ད་གནོད་པ་ཅན་གྱི་གཏན་ཚིགས་ཀྱི་ལོག་རྟོག་གི། གནོད་པ་ཅན་གྱི་གཏན་ཚིགས་ཀྱི་བསལ་བྱའི་ལོག་རྟོག་དེ་ག་རེ་རེད་ཟེར་ན། དངོས་པོ་ཡིན་ལ་རྟག་པ་ཡིན་པར་འདོད་པ་འདི་རེད། ལོག་རྟོག་འདི་རེད་དོ། དངོས་པོ་ཡིན་ལ་རྟག་པ་ཡིན་པར་འདོད་པའི་གི་ལོག་རྟོག་འདི་གནོད་པ་ཅན་གྱི་གཏན་ཚིགས་ཀྱིས་བསལ་དགོས་ཀྱི་འདུག་བ། འོ་འདུག་བྱས་ནས། ད་སྤྱིར་འཇིག་ཀྱང་ལ་འདི་ག་སོ་དངོས་པོ་ཐམས་ཅད་སྤྱིར་བཏང་གི་འཇིག་པ་རེད་དེ། ཡིན་ན་ཡང་རང་གི་རྒྱུ་ལས། རང་གི་རྒྱུ་ལས་གཞན་ཕྱིས་འབྱུང་བའི་འཇིག་རྒྱུ་དོན་གཞན་ལ་ལྟོས་ནས་འཇིག་ཟེར། དེ་འདྲའི་གི་ལོག་རྟོག་ཅིག་འདུག་བ། དེ་འདྲའི་ཅིག་འདོད་པའི་ལོག་རྟོག་གི་གཉེན་པོ་ལ་ལྟོས་མེད་ཀྱི་གཏན་ཚིགས་དེ་གསུངས་པ་ཡིན་ས། དེ་འདྲ་ཡིན་དུས་ཙམ་པ་ལ། ད་ལྟ་ལྟོས་མེད་ཀྱི་གཏན་ཚིགས་གཉིས། ལྟོས་མེད་ཀྱི་གཏན་ཚིགས་དང་གནོད་པ་ཅན་གྱི་གཏན་ཚིགས་གཉིས་ཀ་དགོས་པའི་གི་རྒྱུ་མཚན་དེ། གཞན་གྱིས་ལབ་པ་ནང་བཞིན་ལམ་སྦྱོང་དུ་འགྲོ་བ་མ་ཡིན་པར། ལྟོས་མེད་ཀྱི་གཏན་ཚིགས་གནོད་པ་ཅན་གྱི་གཏན་ཚིགས་ཀྱི་ལམ་སྦྱོང་དུ་འགྲོ་བ་མ་ཡིན་པར། ཁོ་རང་ཉིད་ཀྱི་བསལ་བྱེད་ཀྱི་ལོག་རྟོག་གཉིས་ཁ་ཁ་ཡོད་པ་ཡིན་ཙང་། ལྟོས་མེད་ཀྱི་གཏན་ཚིགས་དང་གནོད་པ་ཅན་གྱི་གཏན་ཚིགས་གཉིས་ཀ་གསུང་དགོས་ཡ་གི་རྒྱུ་མཚན་དེ་རེད་ཟེར་བ། འོ་དེ་འདྲ་ཙམ་པ་ལ། ཨ་ནི་རྗེས་ཁྱབ་སྒྲུབ་པ་དང་ཁྱབ་པ་སྒྲུབ་པ་ལ། ཡིན་གཅིག་མིན་གཅིག་གཏན་ཚིགས་གཉིས་དེ་བཀོད་དགོས་རེད། ཡིན་གཅིག་མིན་གཅིག་གཏན་ཚིགས་གཉིས་ཀ་དགོས་རེད། གང་རུང་གཅིག་གིས་སྒྲུབ་ཐུབ་ཀྱི་མ་རེད། ག་རེ་བྱས་ན། དེ་གཉིས་ལ་ལོག་རྟོག་ཁ་ཁ་ཡོད་རེད། དེ་འདྲ་ཡིན་པ་ལ་བརྟེན་ནས་ལྟོས་མེད་ཀྱི་གཏན་ཚིགས་དང་གནོད་པ་ཅན་གྱི་གཏན་ཚིགས་གཉིས་ཀ་དགོས་རེད། འོ། ལོག་རྟོག་གི་གཉེན་པོར་ལྟོས་མེད་ཀྱི་གཏན་ཚིགས་གསུངས་པའི་ཕྱིར་རོ། འོ་ཡ། ད་དེ་རིང་དེ་བཞག་གཉེན་པོ་གསུངས་པའི་ཕྱིར།